ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་དེ་རིང་ལྷག་དཀར་གྱི་ཉིན་མོ་ལ་འཚམས་འདྲི་དང་། དེ་ནས་ད་ཁ་སང་ང་ཚོ་ད་ཉི་མ་དེ་གཟའ་འཁོར་རེ་རེ་གི་ནང་ལ་ཉི་མ་རེ་རེ་ལ་ཡང་ཅིག་བརྗོད་གཞི་མ་འདྲ་བའི་ཐོག་ནས། ཨོ་ད་ཅིག་ང་ཚོ་འདི་ནས་འཛིན་གྲྭ་ཅིག་ཚོགས་བསྡད་ཡོད་རེད། ད་དེ་བརྗོད་གཞི་གཙོ་བོ་དེ་ག་རེ་རེད་ཟེར་ཏེ་ང་ཚོ་མི་བཟང་པོ་ག་འདྲ་ཅིག་ནས་བྱེད་དགོས་ཀྱི་རེད་ཟེར་ནས་ད་བརྗོད་གཞི་གཙོ་བོ་དེ་ཨོ་དེ་འདྲ་ཅིག་གི་སྒང་ལ་འགྲོ་གི་ཡོད་རེད། ཡིན་ན་ཡང་དེ་འདྲ་དེ་བརྗོད་གཞི་དངོས་སུ་འགོ་མ་བཙུགས་པའི་སྔོན་དེ་ལ་ཨ་ནི་ག་རེ་ཡོད་རེད་ཟེར་ཏེ། ད་ང་ཚོ་ཨ་ནི་སྤྱིར་བཏང་གི་ཆ་ནས་ང་ཚོ་ཚང་མ་ད་དེ་ནི་ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་ཅིག་དང་ཨོ་དེ་འདྲ་ཡིན་སོང་ཙང་། སྔོན་ལ་ཡང་དེ་ནི་སྐྱབས་འགྲོ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་སོང་ཙང་། ཨོ་དེ་ཡིན་དུས་སྒང་ལ་ད་སྐྱབས་འགྲོ་སྐོར་ངོ་སྤྲོད་བསྡུས་བསྡུས་ཅིག་ཨོ་དེ་འདྲ་ཞུ་འདོད་ཡོད་རེད། ད་དེ་སྐྱབས་འགྲོ་གི་སྐོར་དེ་ཁ་སང་ང་ཚོ་སྒང་ལ་ཡང་དེ་ནི་རྒྱལ་སྲས་ལག་ལེན་37མའི་ནང་ལོགས་ལ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། འོ་དེ་ནི་སྒང་ལ་རང་ཉིད་ཀྱང་འཁོར་བའི་སྡུག་བསྔལ་མྱོང་བཞིན་པ་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བ་དེ་ཉིད་དེ་འདྲའི་འཇིག་རྟེན་པའི་ལྷ་ལ་སོགས་པ་དེ་འདྲ་ལ་སྐྱབས་འགྲོ་བྱས་པ་ཡིན་ན་ཡང་ང་ཚོ་སྐྱབས་ཐུབ་ཀྱི་མ་རེད། ད་རྒྱུ་མཚན་དེ་ཡི་ཕྱིར་ན་ག་འདྲ་ཅིག་ལ་སྐྱབས་འགྲོ་བྱས་པ་ཡིན་ན་ང་ཚོ་སྐྱབས་ཐུབ་ཀྱི་རེད་ཟེར་ན། དཀོན་མཆོག་གསུམ་ལ་ཡང་སྐྱབས་འགྲོ་བྱས་པ་ཡིན་ན་ད་ང་ཚོ་སྐྱབས་ཐུབ་ཀྱི་རེད་ཟེར་ནས་འོ་ད་དེ་འདྲའི་ཅིག་གསུངས་ཡིན་པ། འོ་དེ་རེད། ད་དེ་གི་དེ་ནི་ག་རེ་རེད་ཟེར་ང་ཚོ་སྐྱབས་ཡུལ་ཡིན་པ་དང་མ་ཡིན་པའི་ཁྱད་པར་ངེས་པར་དུ་ཤེས་དགོས་ཡ་ཅིག་འོ་དེ་གསུངས་ཡོང་གི་ཡོད་རེད་པ། ད་འོ་ན་སྐྱབས་འགྲོ་གི་ངོ་བོ་ནང་པ་སངས་རྒྱས་པའི་སྐྱབས་འགྲོ་གི་ངོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་རྒྱུ་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་ལ་རེ་ལྟོས་འཆའ་བ་ཟེར། འདི་རེ་ལྟོས་འཆའ་བ་ཟེར་ཏེ་ཡིད་ཆེས་པ། ཡིད་ཆེས་པའི་དོན་རེ་ལྟོས་འཆའ་བ་བློ་འཁེལ་བ། དེ་ལ་ཡང་དད་པ་བྱེད་པ་འོ་ད་དེ་འདྲ་ཅིག་གི་ཁྱད་པར་ཡོང་གི་ཡོད་རེད་པ། ད་རྒྱུ་གཉིས་དེ་ག་རེ་རེད་ཟེར་དུས་སྒང་ལ་ད་རྒྱུ་གཉིས་དེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལ་འཇིགས་ཤིང་སྐྲག་པ་ཅིག་དགོས་ཀྱི་ཡོད་རེད། དེ་ལས་སྐྱོབ་པའི་ནུས་པ་དེ་ད་འགོག་བདེན་དང་ལམ་བདེན་གཉིས་ལ་ཡོད་པར་ཡིད་ཆེས་པ། འོ་དེ་སྐྱབས་འགྲོ་གི་རྒྱུ་ཡི་གཙོ་བོ་གཉིས་པོ་དེ་དེ་གཉིས་འཇིགས་སྐྲག་དང་ཡིད་ཆེས་གཉིས་པོ་དེ། ཀྱང་འཇིགས་སྐྲག་སྐྱེ་ས་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་འཇིགས་སྐྲག་སྐྱེ་ས་དེ། ཨོ། ད་དེ་དེའི་འཇིགས་པ་དེ་ལས་སྐྱོབ་ཐུབ་པའི་ནུས་པ་སུ་ལ་ཡོད་རེད་ཟེར་ན་ད་འགོག་བདེན་དང་ལམ་བདེན་གཉིས་ལ་ཡོད་པ། འོ་དེ་ནི་ཡིད་ཆེས། འོ་དེ་ནི་ཡོད་པ་ཅིག་ལ་ཡ་དེ་ནི་ཟེར་གི་རེད། ད་རྒྱུ་གཉིས་པོ་དེ། ད་དཀོན་མཆོག་གསུམ་དེ་ནི་སྐྱབས་སུ་འོས་པའི་རྒྱུ་མཚན། འོ་དེ་དེ་སྐྱབས་འགྲོ་གི་ངོ་བོ་དང་སྐྱབས་འགྲོ་སྐྱེ་བྱེད་ཀྱི་རྒྱུ་དང་དེ་ཚོ་ཚང་མ་དེ་མར་གཅིག་འགྲོ་ནས་ད་གཅིག་ག་རེ་འདུག་ཟེར་དུས། འོ་ན་ད་དཀོན་མཆོག་གསུམ་དེ་སྐྱབས་སུ་འོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ད་དེ། འོ་དཀོན་མཆོག་གསུམ་སྐྱབས་སུ་འོས་པའི་རྒྱུ་མཚན་དེ། ད་དཀོན་མཆོག་གསུམ་སྐྱབས་སུ་འོས་པའི་རྒྱུ་མཚན་དེ་ལ་ཡ་རྗེ་བདག་ཉིད་ཆེན་པོ་གི་བྱང་ཆུབ་ལམ་རིམ་ཆེན་མོ་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། འོ་དེ་ནི་དོན་ཚན་འདྲ་བོ་བཞི་གི་སྒོ་ནས་གསུང་གི་ཡོད་རེད། ད་ག་ཚོད་ང་ཚོ་སངས་རྒྱས་རྩ་བ་ཆེན་པོ་རེད། དེ་ལ་སྐྱབས་འགྲོ་བྱས་ན་ང་ཚོ་སྐྱབས་ཐུབ་ཀྱི་རེད་དེ་འདྲའི་ལབ་པ་ཙམ་མ་ཡིན་པར་ཁོ་རིགས་པའི་ཐོག་ནས་བསམ་བློ་བཏང་ཡོད་པ་ཞིག་གསུང་གི་ཡོད་རེད། ད་དེ་ག་རེ་རེད་ལབ་ཡིན་ན་དེ་རྗེ་བདག་ཉིད་ཆེན་པོའི་བྱང་ཆུབ་ལམ་རིམ་ལས། ད་བྱང་ཆུབ་ལམ་རིམ་ཆེན་མོ་ད་ལྟ་སྐྱབས་འགྲོ་ཁ་ཐུག་དེ་ལ་ག་རེ་ཡོད་རེད་ཟེར་ན། མདོར་ན་རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ། མདོར་བསྡུས་བཞག་པ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་དེ་ང་ཚོ་གི་ཨ་ནི་སྐྱབས་དངོས་གནས་དེ་འོས་ཀྱི་ཡོད་རེད། སྐྱབས་སུ་འོས་ཀྱི་ཡོད་རེད། སྐྱབས་ཡུལ་ལ་འོས་ཆོས་ཚང་གི་ཡོད་རེད། ག་རེ་བྱས་རེད་ཟེར་དུས་སྒང་ལ་མདོར་བསྡུས་བཞག་པ་ཡིན་ན་རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ་ཚར་རེད། འོ་དེ་གཅིག་རེད། དང་པོ་དེ། རང་ཉིད་འཇིགས་པ་ལས་མ་གྲོལ་བར་གཞན་སྐྱོབ་ཐུབ་ཀྱི་མ་རེད། དཔེ་དེ་འདྲའི་བཞག་གི་འདུག་ནམ་རྒྱུན་ནས། མར་འགྱེལ་བསྡད་མཁན་མི་གཉིས་མར་ས་ལ་རིལ་བསྡད་ཡོད་པ་ཡིན་ན། གཅིག་གིས་གཅིག་ཁྱེད་རང་ང་ཡར་བསླང་རོགས་བྱེད་དང་། ཁྱེད་རང་ང་ཡར་བསླང་རོགས་བྱེད་དང་ཟེར་ནས་གཅིག་གིས་གཅིག་ལ་ཕན་ཚུན་དེ་བསླང་རོགས་བྱེད་དང་ལབ་ན་གཅིག་གིས་གཅིག་བསླང་ཐུབ་ཀྱི་མ་རེད། གཉིས་ཆ་དེ་འགྱེལ་ཡོད་པ་གཅིག་པ་རེད་བ། ད་ག་རེ་ཟེར་དེ་འདྲའི་གི་མར་འགྱེལ་ཡོད་མཁན་དེ་ཡར་ཅིག་འགྱེལ་ཡོད་མཁན་དེ་གིས་ཅིག་སོ་སོ་ཡར་བསླང་ཡ་ལ་རེ་བ་རྒྱབ་ས་ཅིག་ཡོད། སུ་ལ་རྒྱབ་དགོས་རེད་ཟེར་ན་ཡར་ལངས་བསྡད་མཁན་མར་འགྱེལ་མེད་མཁན་ཡར་ལངས་བསྡད་མཁན་ཅིག་ལ་ཡ་ཁྱེད་རང་ང་ཡར་ལངས་རོགས་བྱེད་ཟེར་ན་ཁོ་ཏག་ཏག་ལངས་ཐུབ་ཀྱི་རེད་བ། འོ་དེ་ནང་བཞིན་རེད། དེ་ཡིན་སྒང་ལ་སོ་སོ་འཇིགས་པ་ལས་མ་གྲོལ་བ་ཡིན་ན་གཞན་འཇིགས་པ་ལས་སྒྲོལ་བའི་འོ་དེ་ནི་ཐབས་ཡོད་མ་རེད། འོ་དེ་ཡིན་སྒང་ལ་སངས་རྒྱས་བཅོམ་ལྡན་འདས་དེ་འདྲ་མ་རེད། རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ། ད་དོན་དག་ག་རེ་ཟེར་ན་སྒྲིབ་པ་གཉིས་ཀ་ལས་གྲོལ་ཚར་ཡིན་སོང་ཙང་འཇིགས་པ་ཐམས་ཅད་ལས་གྲོལ་བ། ཁོ་སྒྲིབ་པ་གཉིས་ལས་གྲོལ་སོང་པ་ཡིན་ན་ད་དེ་ནི་འཇིགས་པ་གི་རྒྱུ་ཁྱོན་ནས་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་ཁྱོན་ནས་ཡོད་མ་རེད་བ། འོ་དེ་ནི་གྲོལ་ཡོད་རེད། དང་པོ་དེ་དེ་རྒྱུ་མཚན་དང་པོ་དེ། འོ་དེའི་ཆ་ནས་ང་ཚོ་དེ་ནི་སངས་རྒྱས་ལ་སྐྱབས་འགྲོ་བྱེད་པ་ཡིན་ན་ང་ཚོ་དེ་ནི་སྐྱབས་ཐུབ་ཀྱི་རེད། སྐྱབས་ཀྱི་རེད། ཁོ་རང་འཇིགས་པ་ཐམས་ཅད་ལས་གྲོལ་ཚར་རེད། ང་ཚོ་ནང་བཞིན་གྱི་ཁོ་འཇིགས་སྐྲག་སྡུག་བསྔལ་ལ་སོགས་པ་ཚང་མ་མྱོང་བསྡད་མཁན་ཅིག་དང་། ཁོ་རང་གི་སློབ་སྦྱོང་བྱས་ཉམས་ལེན་བྱས་ནས་ཡར་རིམ་པས་བྱས་ནས་འཇིགས་པ་མེད་པའི་གོ་འཕང་ལ་དེ་ནས་ག་རེ་ཟེར་ཕྱིན་ཚར་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་ཁོ་བོད་པས་དེ་གི་ཅིག་སྡུག་བསྔལ་དེ་ཚོ་ཕར་དེ་ནས་མེད་པ་བཟོ་ལུགས་བཟོ་སྟངས་དེ་ཚང་མ་དེ་ཁོ་ཤེས་ཀྱི་ཡོད་རེད་བ་ད། འོ་དེ་དང་པོ་དེ་ཅིག་གཞན་འཇིགས་པ་ལས་སྒྲོལ་བའི་ཐབས་ལ་མཁས། ཡང་སོ་སོ་འཇིགས་པ་ལས་ཐར་ཡོད་པ་ཡིན་ན་ཡང་ཨ་ནི་ཕ་རོལ་པོ་དེ་དེ་ནས་འཇིགས་པ་ལས་སྒྲོལ་བའི་ཐབས་ལམ་ལ་མཁས་པ་ཅིག་མིན་པ་ཡིན་ན་ཡང་སྐྱོབ་ཐུབ་ཀྱི་མ་རེད། ང་ཚོ་སྐྱབས་འགྲོ་བྱས་པ་ཡིན་ན་དེ་གི་ཡང་ཏག་ཏག་ཅིག་སྐྱོབ་ཐུབ་ཀྱི་མ་རེད། ཡིན་ན་སངས་རྒྱས་བཅོམ་ལྡན་འདས་དེ་འདྲ་མ་རེད། གདུལ་བྱའི་ཁམས་དང་མོས་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་མཁྱེན་པའི་ཐོག་ནས། ད་དེ་ཡང་དེ་ནི་ཅིག་ག་འདྲ་ག་འདྲ་དགའ་གི་འདུག་ཅིག་གང་ཟག་བདག་ཡོད་པ་འདོད་མཁན་ལ་གནས་སྐབས་ཀྱི་ཆ་ནས་གང་ཟག་གི་བདག་ཡོད་པ་གསུངས། ད་གང་ཟག་གི་བདག་མེད་པ་བསྟན་པ་ཡིན་ན་ཁོ་སྣོད་དུ་རུང་གི་འདུག་བསམ་པ་ཡིན་ན་བདག་མེད་པ་བསྟན་པ་དང་། འོ་ད་དེ་ལ་སོགས་པའི་གི་དེ་འདྲ་གི་ཐབས་ལམ་མཁས་པ་དྲང་དོན་དང་ངེས་དོན་དང་དེ་འདྲ་གི་དཔེ། འོ་དེ་ནས་ཆོས་ཚུལ་རྣམ་པ་སྣ་ཚོགས་ཅིག་གསུངས་པའི་ཐོག་ནས་གདུལ་བྱ་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡང་དེ་ནས་འོ་འཁྲིད་ཐབས་བྱེད་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་ནས་མངོན་རྟོགས་རྒྱན་གྱི་མགོན་པོ་མཆོད་བརྗོད་ཁོ་རང་ནང་ལོགས། གང་དག་ཡང་དག་ལྡན་པའི་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། འོ་དེ་འདྲ་གསུངས་འདུག་ཁོ་གདུལ་བྱ་གི་ཁམས་དང་མོས་པའི་དབང་ལས་ཆོས་རྣམ་པ་སྣ་ཚོགས་ཅིག་གསུངས་བཞག་རེད། དྲང་དོན་ངེས་དོན། འོ་དེ་འདྲ་པའི་སྒྲ་ཇི་བཞིན་པ་སྒྲ་ཇི་བཞིན་པ་མ་ཡིན་པ་དེ་ནི་མང་པོ་ཅིག་གསུངས། དེ་གསུང་ཡ་དེ་ག་རེ་རེད། སངས་རྒྱས་ཁོ་རང་གི་ཅིག་མཁས་ཉམས་འདྲ་བོ་བསྟན་ནས་གསུང་གི་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། འོ་ན་ག་རེ་རེད་ཟེར་བ་ལ། ཁོ་གདུལ་བྱ་དེ་ལ་ཁམས་དང་མོས་པ་མི་འདྲ་བ་ཡིན་སོང་ཙང་ཨ་ནི་ཆོས་དེ་ཡང་དེ་འདྲའི་འདྲ་མིན་སྣ་ཚོགས་ཅིག་དེ་ནས་གསུང་གི་ཡོང་གི་ཡོད་རེད། དཔེར་ན་ང་ཚོ་སྨན་པ་མཁས་པ་དང་གཅིག་པ་རེད། ང་སྨན་པ་མཁས་པ་ཡིན་ཟེར་ནས་ཁོ་རང་གི་ཅིག་དེ་རིང་ངས་སྨན་ཅིག་ནད་པ་དེ་འདྲ་ཅིག་ཡོང་ན་སྨན་འདི་འདི་འདི་བཏང་གི་ཡིན། འོ་དེ་ནས་སྨན་བཅོས་འདི་བྱེད་ཀྱི་ཡིན་ཟེར་ནས་ཁོ་རང་གི་དེ་རིང་ནས་གྲ་སྒྲིག་བྱེད་ཡ་བྱེད་ཡོད་མ་རེད། ག་རེ་རེད་ཟེར་ཁོ་ནད་པ་སླེབས་ཀྱི་སླེབས་ཀྱི་ནད་པ་གི་ནད་ཀྱི་གནས་སྟངས་དང་གཟུགས་པོ་ཡི་གནས་སྟངས་དང་འོ་དེ་ཚོ་མང་པོ་ཅིག་ལ་གཏུག་གི་གཏུག་གི་ཁོ་སྨན་བཅོས་བྱེད་ཐབས་བྱེད་དགོས་འདུག་མ་གཏོགས། འོ་དེ་རིང་སླེབས་ནད་པ་ཚང་མ་ལ་ངས་སྨན་འདི་སྤྲད་ཀྱི་ཡིན། སྨན་བཅོས་འདི་བྱེད་ཀྱི་ཡིན། སང་ཉིན་འདི་བྱེད་ཀྱི་ཡིན་ཟེར་ནས་འོ་དེ་འདྲ་གི་སྨན་པ་ལ་ཅིག་བཀོད་སྒྲིག་བྱེད་ཡ་རང་དབང་འདི་སྨན་པ་ལ་མི་འདུག་ཨ། ཁོ་གཙོ་བོ་དེ་སྨན་པ་གི་སྨན་བཅོས་བྱེད་ཡ་དེ་གཙོ་བོ་ནད་པའི་གནས་སྟངས་ལ་བལྟོས་ནས་སྨན་བཏང་ཡ་དང་སྨན་བཅོས་བྱེད་ཡ་ཚང་མ་དང་ནད་པ་ལ་གཏུག་གི་གཏུག་གི་གཏུག་གི་སྨན་བཏང་དང་དེ་ནས་སྨན་བཅོས་བྱེད་དགོས་ཀྱི་འདུག་ཨ། འོ་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཆོས་གསུངས་པའི་སྐབས་ལ་ཡང་གདུལ་བྱའི་ཁམས་དང་མོས་པ་ལ་གཏུག་གི་གཏུག་གི་གཏུག་གི་བྱས་ནས་འོ་ཆོས་གསུང་གི་ཡོད་རེད། དེ་ཙམ་དུ་མ་ཚད་པའི་མདོ་ཁོ་རང་ནང་ལ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། བྱས་ཙང་ང་ཚོ་རྣམ་ཐར་སྒོ་གསུམ་ཟེར་དོན་དག་བདག་མེད་པའི་གནས་སྟངས་ཇི་བཞིན་དུ་མ་ཤེས་པ། རྒྱུ་འབྲས་བུ་ངོ་བོའམ་ཡང་ན་བྱ་བྱེད་ལས་གསུམ་ལ་སོགས་པ་འོ་དེ་ཚོ་ཁོ་བདེན་པར་མེད་པ་ཏག་ཏག་ཅིག་མ་རྟོགས་པའི་དབང་གིས་ཨ་ནི་སེམས་ཅན་དེ་ཚོ་འཁོར་བ་ལ་འཁྱམས་བསྡད་ཡོད་རེད། འོ་མི་ཤེས་པས་ནི་འཁོར་ནི་ག་རེ་ཟ། འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། འོ་འགྲོ་བ་སེམས་ཅན་དེ་ཚོ་ལ་ཡང་ཨ་ནི་དེ་ནི་ཐུགས་རྗེ་ཆེན་པོ་གི་དེའི་རྟགས་དང་གཟུགས་དེ་ཉིད་ཀྱི་སངས་རྒྱས་བཅོམ་ལྡན་འདས་དེ་གི་ཐབས་ཚུལ་རྣམ་པ་སྣ་ཚོགས་ཀྱི་ཐོག་ནས། ཐབས་ཚུལ་གྱིས། དེ་ནི་ག་རེ་ད། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ། རིགས་པ་བརྒྱ་དག་གིས་ནི་འཛིན་པར་མཛད། འོ་དེ། ད་ཐབས་ལམ་རྣམ་པ་སྣ་ཚོགས། རིགས་པ་རྣམ་པ་སྣ་ཚོགས། ཆོས་རྣམ་པ་སྣ་ཚོགས་གསུངས་པའི་ཐོག་ནས་ད་སེམས་ཅན་འདི་ཚོ་དེ་ཁོ་ན་ཉིད་རྟོགས་པའི་ཐབས་ལ་ཡང་འགོད་ཀྱི་ཡོད་རེད། དེ་གི་ཁོངས་ལ་ཡང་འཛུད་པར་བྱེད་ཀྱི་ཡོད་རེད། དེ་ལ་ཡང་ཚུད་པར་བྱེད་ཀྱི་ཚུད་པའི་ཐབས་ལམ་གསུང་གི་ཡོད་རེད། འོ་ད་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཇི་སྙེད་ཅིག་གསུངས་པ་དེ་དག་ཐམས་ཅད་ཀྱང་དོན་དག་བདག་མེད་པ་རྟོགས་པའི་ཆེད་དུ་གསུང་གི་ཡོད་རེད། འོ་དེ་རེད། ད་དེ་ག་རེ་རེད་ལབ་པ་ཡིན་ན། བྱས་ཙང་བདག་མེད་པ་རྟོགས་པའི་ཆེད་དུ་གསུང་དགོས་ཡ་གི་རྒྱུ་མཚན་འདྲ་བོ་ག་རེ་རེད། བྱས་ཙང་ང་ཚོ་ཉེས་སྐྱོན་ཚང་མ་སྡུག་བསྔལ་ཚང་མ་གི་རྩ་བ་དེ་ཁོ་བདག་འཛིན་ཡིན་སོང་ཙང་བདག་འཛིན་གྱི་ཁ་གཏད་བཅག་ཐབས་བཅག་མཁན་དེ་བདག་མེད་རྟོགས་པའི་ཤེས་རབ་མ་གཏོགས་མེད་སོང་ཙང་བདག་མེད་རྟོགས་པའི་ཤེས་རབ་དེ་རང་རྒྱུད་ལ་སྐྱེས་པ་ལ་བདག་མེད་པའི་གནས་སྟངས་དེ་འོ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་རེད། འོ་ད་དེ་འདྲས། ཡ་ད་དེ་རེད། གཞན་འཇིགས་པ་ཐམས་ཅད་ལས་སྒྲོལ་བའི་ཐབས་ལ་མཁས་པ་ཟེར་ཏེ་བྱས་ཙང་དེ་འདྲ་ཅིག་རེད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། འོ་དེ་འདྲ་ཡང་གསུངས་ཡ་འདུག་སངས་རྒྱས་ལ་བསྟོད་པ་བྱེད་པའི་སྐབས་ལ་དངོས་གནས་དྲང་གནས་དོན་དམ་པའི་འོ་དེ་རེད། ད་ང་རང་ཚོ་གི་ངོས་ནས་ཅིག་གཟབ་གཟབ་བྱས་པ་ཡིན་ན། སངས་རྒྱས་ཀྱི་ཆོས་གསུང་སྟངས་དང་སངས་རྒྱས་ཀྱི་ཆོས་ཀྱི་ཉམས་ལེན་གྱི་རིམ་པ་དེ་ཚོ་ལ་ད་དཔེ་ཁྱོན་ནས་བསླུ་བ་ཁྱོན་ནས་མེད་པ། འོ་དེ་འདྲ་ཅིག་དངོས་གནས་དྲང་གནས་ཡིད་ཆེས་བྱེད་ཆོག་གི་ཡོད་རེད་དེ། དེ་ནས་ ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་དེ་རེད། ད་རང་ཉིད་འཇིགས་པ་ལས་སྒྲོལ་བའི། འཇིགས་པ་ཐམས་ཅད་ལས་ཡང་སྒྲོལ། གཞན་འཇིགས་པ་ལས་སྒྲོལ་བའི་ཐབས་ལམ་ལ་ཡང་ཧ་ཅང་གི་མཁས་པ་ཅིག་ཡིན་པ་ཡིན་ན་ཡང་། ད་སེམས་ཅན་ལ་དེ་ཚེ་ཉེ་རིང་ཡོད་པ་ཡིན་ན། སོ་སོ་གི་དེ་ནས་ཅིག་དགའ་པོ་ཉེ་པོ་དང་སོ་སོ་གི་སེམས་ཐག་ཉེ་ཡ་ཉེ་ཡ་དེ་ཚོ་ལ་རོགས་པ་དེ་བྱེད་གི་རེད། གཞན་དག་དེ་ཚོ་ལ་རོགས་པ་བྱེད་གི་མ་རེད་བ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ལ་དེ་འདྲ་གི་ཉེ་རིང་ཡོད་རེད་པས་ཟེར་རྩ་བ་ཉིད་ནས་ཡོད་མ་རེད། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཚང་མ་ལ་སེམས་ཅན་མཐོ་དམན་དྲག་ཞན་ཚང་མ་ལ་ཡང་ཨ་ནི་སྙིང་རྗེ་ཆེན་པོ་ཐོག་ནས་གཅིག་པ་གཅིག་རྐྱང་གཟིགས་ཀྱི་རེད་མ་གཏོགས་ཁ་ཤས་ལ་ཉེ་བ་ཁ་ཤས་ལ་རིང་བ་དེ་འདྲ་རྩ་བ་ཉིད་ནས་བྱེད་གི་མ་རེད། དེ་འདྲ་གནང་གི་མ་རེད། ཨོ་ཀུན་ལ་ཉེ་རིང་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་གི་རེད། དེའི་ཆ་ནས་ང་ཚོ་ཁོ་ལ་སྐྱབས་འགྲོ་བྱེད་པ་ཡིན་ན་ཡང་དེ་ནས་ཨོ་སྐྱབས་འགྲོ་བྱེད་པ་དོན་ཡོད་པ་ཅིག་དང་ང་ཚོ་སྐྱབས་ནུས་པ་ཅིག་ཨོ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡ་ཡོད་རེད། ད་དེའི་འོག་ཏུ་ལ་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཞིག་སྐྱབས་སུ་འོས་ལ། དེ་དཔེ་མི་སྲིད་ཡག་པོ་འདུག་སངས་རྒྱས་བཅོམ་ལྡན་འདས་ཁོ་རང་ལ་ཡང་ཅིག་འབྲེལ་བ་ཡོད་པ་དང་ཁོ་རང་ལ་ཅིག་ཕན་ཐོགས་བྱེད་བསྡད་མཁན་འདྲ་བོ་དེ་འདྲ་ལ་ཡག་པོ་བྱེད། སོ་སོ་ལ་དམིགས་བསལ་གྱི་ཅིག་ཕན་ཐོགས་འདྲ་བོ་ཅིག་མ་བྱེད་མཁན་གྱི་དེ་མི་དེ་ཚོ་ལ་ཡང་ཅིག་ད་ག་ཚོད་བཏང་སྙོམས་སུ་བཞག་པའམ་དེ་ཚོ་ཡལ་བར་དོར་བ་དེ་འདྲ་བྱེད་ཀྱི་རེད་པས། རྩ་བ་ཉིད་ནས་བྱེད་ཀྱི་མ་རེད། སོ་སོ་ལ་ཕན་བཏགས་མ་བཏགས་ལྟ་གི་མ་རེད། སེམས་ཅན་གྱི་ངོས་ནས་དངོས་གནས་དྲང་གནས་རང་རང་སོ་སོ་གི་དེ་ནས་དད་པ་དང་སོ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 ་གི་བརྩོན་འགྲུས་ལ་སོགས་པ་དེ་འདྲ་གི་ཨོ་དེ་ནས་ཅིག་མཐུན་རྐྱེན་ཅིག་ཚང་བ་ཡིན་ན་སངས་རྒྱས་ཀྱི་དཔེ་ཁྱོན་ནས་འཕྲིན་ལས་ག་དེ་ཡིན་ན་སེམས་ཅན་ག་འདྲ་ཅིག་ལ་ཡིན་ན་སངས་རྒྱས་ཀྱི་འཕྲིན་ལས་དེ་འཇུག་འཇུག་པ་རེད་མ་གཏོགས། ཁ་ཤས་ལ་ཉེ་པོ་བྱེད། ཁ་ཤས་ལ་དེ་འདྲ་བྱེད། སོ་སོ་ལ་ཕན་བཏགས་མཁན་དེ་ལ་ཕན་ཐོགས་བྱེད། ཕན་མ་བཏགས་མཁན་དེ་ལ་ཕན་ཐོགས་བྱེད། དེ་འདྲའི་གི་དཔེ་ཉེ་རིང་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་རྒྱུ་མཚན་དེ་བཞི་པོ་གི་ཐོག་ནས་དེ་འདྲའི་གི་ཁྱད་ཆོས་བཞི་ཀ་དེ་སངས་རྒྱས་བཅོམ་ལྡན་འདས་ལ་ཚང་གི་ཡོད་སོང་ཙང་སངས་རྒྱས་བཅོམ་ལྡན་འདས་དེ་ད་དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་འགྲོ་བྱེད་པ་ཡིན་ན་བསླུ་བ་མེད་པ་རེད་ཟེར། དེ་ཡང་སངས་རྒྱས་ཁོ་ན་ལ་ཡོད་ཀྱི། འོ་དེ་འདྲའི་གི་ཁྱད་ཆོས་བཞི་དེ་ད་སངས་རྒྱས་གཅིག་པུ་ལ་ཡོད་རེད་མ་གཏོགས། དེ་དབང་ཕྱུག་ལ་སོགས་པའི་འཇིག་རྟེན་པའི་ལྷ། འོ་དེ་ནི་དེ་ཚོ་ལྷ་ཀླུ་མཐུ་བོ་ཆེ་ལ་སོགས་པ་དེ་ཚོ་ལ་ཡོད་མ་རེད་ཟེར་བ་རེད། ད་འདི་ཁོ་ན་ཟེར་ཡ་དེ་གི་འཇིག་རྟེན་པའི་ལྷ་གཞན་ལ་མེད་པ་དེ་བྱེད་ཀྱི་ཡོད་རེད། དབང་ཕྱུག་ལ་སོགས་པ་ལ་མེད་པས་རྒྱུ་མཚན་དེ་ཅི། བྱས་ཙང་དེ་ཉིད་སྐྱབས་སུ་སྐྱབས་ཡིན་ལ། དེ་ཉིད་ཞེས་པའི་དེ་ཉིད་དེ་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་དེ་ནི་སྐྱབས་དངོས་གནས་དེ་རེད། འཇིག་རྟེན་པའི་ལྷ་དང་ཀླུ་དང་དེ་ནི་ཡུལ་ལྷ་གཞི་བདག་ལ་སོགས་པ་དེ་ཚོ་སྐྱབས་འགྲོ་བྱས་ན་ཡང་དེ་ནི་འོ་དེ་ནི་ང་ཚོ་སྐྱབས་ཐུབ་ཀྱི་མ་རེད། འོ་དེ་ཚོ་སྐྱབས་མ་རེད། འོ་དེ་ཉིད་སྐྱབས་ཡིན་ལ། རྒྱུ་མཚན་དེའི་ཕྱིར། དེས་བསྟན་པའི་ཆོས་དང་། འོ་དེ་ནི་དེས་ཟེར་དུས་གང་ལ་དེ་ག་ར། དེས་བསྟན་པའི་ཆོས་ཟེར་དུས་གང་ལ། འོ་དེས་བསྟན་པའི་ཆོས་དེ་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པའི། ད་དེ་ནི་འགོག་བདེན་དང་ལམ་བདེན་གཉིས་ཟེར་ན་འགྲིག་གི་འདུག་ལུང་གི་ཆོས་དང་རྟོགས་པའི་ཆོས་ཟེར་ན་འགྲིག་གི་འདུག་འོ་ད་དེ་ད་འདི་ནང་གི་གཙོ་བོ་དེ་འགོག་བདེན་ལམ་བདེན་གཉིས་ལ་གོ་དགོས་འདུག་འོ་དེ་ད་དེས་བསྟན་པའི་ཆོས་དང་། འོ་དེ་འགོག་བདེན་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་གཉིས་དང་། དེའི་ཉན་ཐོས་ཀྱི་དགེ་འདུན་ཡང་སྐྱབས་སུ་འོས་སོ། འོ་ད་དེ་ཁོ་རང་གི་འོ་དེ་ནི་ཆོས་དཀོན་མཆོག་ཚུལ་བཞིན་དུ་ཉམས་སུ་ལེན་པའི་འོ་དེ་ནི་དགེ་འདུན་རྣམས་ཀྱང་སྐྱབས་སུ་འོས་པ་རེད། འོ་ཞེས་དང་། འོ་དེ་རེད། ད་ཡང་ད་འདི་ཁ་དེ་ནི་ང་ཅིག་དྲན་སོང་། དེ་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན་ཡང་ཕན་ཐོགས་ཅིག་ཡོང་གི་རེད་བསམ་གི་འདུག་ག་རེ་རེད་ལབ་པ་ཡིན་ན་ང་ཚོ་ནམ་རྒྱུན་ནས་ཅིག་སངས་རྒྱས་ལ་ཡང་སྟོན་པ་ཟེར་ཡ་འདྲ་བོ་དང་། ཐམས་ཅད་མཁྱེན་པ་ཟེར་ཡ་འདྲ་བོ། འོ་དེ་འདྲའི་མཚན་མང་པོ་ཅིག་ད་མཚན་རྣམ་གྲངས་མང་པོ་ཅིག་ཞུ་གི་ཡོད་རེད། ད་དང་པོ་སྟོན་པ་ཟེར་ཡ་དེ་སྟོན་ཟེར་དེ་སེམས་ཅན་ལ་ཡང་ཐུན་མོང་མ་ཡིན་པའི་ཆོས་ཅིག་སྟོན་པའི་ཆ་ནས་ཁོ་ལ་ཡང་སྟོན་པ་ཟེར་ནས་མ་གཏོགས་དེ་ཅིག་མངོན་བརྗོད་འདྲ་བོ་དེ་འདྲ་གི་ཅིག་འོ་དེ་ནས་དམིགས་བསལ་གྱི་ཡང་སྒྲོ་བཏགས་ནས་ཅིག་འོ་དེ་འདྲ་གི་ཅིག་མཚན་གསོལ་བྱ་རྒྱུ་དེ་འདྲ་མ་རེད། ད་ག་འདྲ་ཅིག་རེད་ཟེར་དུས་གང་ལ་ཡང་སངས་རྒྱས་བཅོམ་ལྡན་འདས་དང་ད་འཛམ་བུ་གླིང་འདི་གི་ནང་ལོགས་ལ་ཆོས་ལུགས་པའི་བརྒྱ་ཕྲག་མང་པོ། དེ་ལ་ཡང་སྟོན་པ་འདྲ་མི་འདྲ་མང་པོ་འོ་དེ་འདྲ་ཡོད་རེད། ད་ཡིན་ན་ཡང་ག་རེ་རེད་ཟེར་དུས་གང་ཁོ་ཚོ་དང་མ་འདྲ་བའི་ད་སངས་རྒྱས་བཅོམ་ལྡན་འདས་ལ་དམིགས་བསལ་གྱི་སྟོན་པ་དང་སྟོན་པ་བླ་ན་མེད་པ་ཟེར་མཚན་དེ་འདྲ་ཅིག་དམིགས་བསལ་གྱི་འོ་དེ་ནས་གསོལ་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་རེ་རེད། ཁོ་བདེན་བཞི་དང་འབྲེལ་བའི་ཐོག་ནས་བདག་མེད་པའི་རྣམ་གཞག་ཟེར་ཡ། སྟོང་པ་ཉིད་ཀྱི་རྣམ་གཞག་ཟེར་ན་འགྲིག་འདུག་བདག་མེད་པའི་རྣམ་གཞག་ཟེར་ཡ། འོ་ད་དེ་དཔེ་དངོས་གནས་དྲང་གནས་འཛམ་བུ་གླིང་ལ་ཡ་དཔེ་དངོས་གནས་དྲང་གནས་གསར་སྟོན་བྱེད་མཁན་འོ་དེ་འདྲ་ཅིག་ཡིན་པའི་ཆ་ནས་ཁོ་ལ་ཡ་སྟོན་པ་བླ་ན་མེད་པ་ཟེར། དེ་ཡང་ཁོ་བདག་མེད་པ་དང་དེ་ལྟ་གི་གར་ཟ་འོ་དེ་ཁོ་སྟོན་པའི་ཆ་ནས་ཁོ་ལ་ཡང་སྟོན་པ་བླ་ན་མེད་པ་ཟེར་ནས་མཚན་དེ་གསོལ་དགོས་ཡག་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། བྱས་ཙང་ཨ་ནི་བདག་འཛིན་ཟེར་ཡག་དེ་ཉོན་མོངས་ཐམས་ཅད་ཀྱི་རྩ་བ་རེད། ཉོན་མོངས་ཟེར་ཡག་དེ་ལས་ཀྱི་རྩ་བ་རེད། ལས་ཟེར་ཡག་དེ་སྡུག་བསྔལ་གྱི་རྩ་བ་རེད། འོ་དེ་ཡིན་དུས་གང་ལ་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྡུག་བསྔལ་རེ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 ་ང་ཚོ་ཡིན་ན་ཉོན་མོངས་རེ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 ་སྡུག་བསྔལ་གྱི་རྒྱུ་རེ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 ་ནས་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན། འོ་དེ་ཁོ་མེད་པ་བཟོ་ཚར་ཡ་ཅིག་ཡོད་མ་རེད། དཔེར་ན་ང་ཚོ་སྐྲ་འདྲ་བོ་ཅིག་སོ་སོ་བྲེག་དགོས་ཀྱི་ཡོད་པ་ཡིན་ན། སྐྲ་འདི་རྐང་རེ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 ་ནས་ཕུད་ནས་དེ་འདྲ་འགྲོ་གི་དང་སྐྲ་རྐང་རེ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 ་ནས་བཅད་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན། ད་དཔེ་གལ་ཆེན་འགོར་འགྲོ་གི་རེད་བ། དེ་ཚོ་དཔེ་སྐྲ་མང་པོ་ཡིན་སོང་ཙང་ཁོ་རེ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 ་ཡང་ན་བཏོག་དགོས་ཀྱི་ཡོད་ན་སྐྲ་རྐང་རེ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 ་བཅད་ནས་འོ་དེ་ངས་སྐྲ་ཚང་གཙང་མ་བཟོ་གི་ཡིན་ཟེར་ན། ད་དཔེ་ལས་སླ་བོ་གི་ཚར་ཐུབ་ཀྱི་མ་རེད། དཔེ་ཧ་ཅང་གི་འགོར་འགྲོ་གི་རེད། ང་ཚོ་སྐྲ་ལ་དཔེ་སྦྱར་ན། ད་དེ་འདྲ་བ་འདི་ག་ང་ཚོ་ཐབས་ལམ་ཅིག་གི་ཐོག་ནས་ཁོ་དེ་འཕྲུལ་ཆས་འདྲ་བོ་དང་དེ་འདྲ་ཅིག་སྤར་བཞག་དེ་ཡང་ཁོ་མགྱོགས་པོ་དེ་ནས་སྤར་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྡུག་བསྔལ་རྣམ་གྲངས་མང་པོ་ཅིག་འདུག་སྡུག་བསྔལ་ཟེར་ཡ་དེ་རྒྱུ་རེད་མ་རེད། འབྲས་བུ་རེད། འབྲས་བུ་ཡིན་སོང་ཙང་ཁོ་ལ་ཡང་རྒྱུ་འདྲ་མི་འདྲ་ཡོང་གི་རེད། ད་སྡུག་བསྔལ་གྱི་རྒྱུ་མཐར་ཐུག་པའམ་རྒྱུ་སྡུག་བསྔལ་གྱི་རྩ་བ་དངོས་གནས་དེ་ག་རེ་རེད་དེ་ཐུགས་བསམ་བཞེས་ནས་དེ་ལ་ཡང་ཁོང་རང་གིས་དཔེ་སློབ་སྦྱོང་མང་པོ་བྱས་ནས་ད་མཐའ་དོན་འདི་ལ་ཡང་དེ་ནི་སྡུག་བསྔལ་གྱི་རྩ་བ་དེ་ཉོན་མོངས། ཉོན་མོངས་ཀྱི་རྩ་བ་ནང་ནས་རྩ་བ་དེ་ག་རེ་རེད། བདག་འཛིན་མ་རིག་པ་ཟེར། མི་ཤེས་པ། མི་ཤེས་པའི་ནང་ནས་ཀྱང་བདག་འཛིན་མ་རིག་པ་ཟེར་འདི་ལ་ཐུག་གི་འདུག་བྱས་ཙང་དེ་ལ་ཐུག་གི་ཡིན་སོང་ཙང་ད་དེ་མེད་པ་བཟོ་བའི་ཐབས་ལམ་ཅིག་འདུག་མི་འདུག་དེ་ང་ཚོ་གི་སེམས་རྒྱུད་དང་ཁ་བྲལ་རུང་ཅིག་རེད། ང་ཚོ་གི་སེམས་ཀྱི་རང་བཞིན་ཅིག་རེད། དེ་འདྲའི་སྐྱེས་པ་ཅིག་ད་ང་ཚོ་གི་སེམས་ཀྱི་རང་བཞིན་ཅིག་མ་རེད། ཁོ་གློ་བུར་གྱི་དྲི་མ་ཅིག་གློ་བུར་ཅིག་རེད། དཔེར་ན་ང་ཚོ་འདི་གོས་ལོག་དང་དེ་ཚོ་ལ་ཡང་དྲི་མ་བསྐུ་བ་ནང་བཞིན་ཁོ་སེམས་རྒྱུད་ལ་ཁོ་འཕྲལ་སེལ་འཕྲལ་སེལ་གྱི་རྐྱེན་ཚང་འོང་དུས་སྒང་ལ་ཡང་ཁོ་སེམས་རྒྱུད་ལ་ཨོ་དེ་ནས་སླེབས་ཡོང་རྒྱུ་ཞིག་རེད་མ་གཏོགས་གཏན་དུ་བའམ་ཁོ་སེམས་ཀྱི་རང་བཞིན་འདྲ་བོ་ཅིག་མ་རེད། དཔེར་ན་ཚ་བ་མེ་ཡི་རང་བཞིན་ཡིན་པ་ནང་བཞིན་ཅིག་ཏུ་མ་རེད། དེ་ཡོང་དུས་ཁོ་སེམས་དང་ཁ་བྲལ་རུང་བ་ཅིག་དང་དེ་ཡང་ཁོ་བདག་ཏུ་གྲུབ་པ་འཛིན་ཡོང་དུས་སྒང་དངོས་པོ་གནས་སྟངས་དང་མ་མཐུན་པ་ཅིག་ཁོ་འཛིན་བསྡད་ཀྱི་འདུག་ཟེར་ནས་བ་ད་དེ་གསུང་གོ། དངོས་པོ་གནས་སྟངས་དང་མ་མཐུན་པ་ཅིག་འཛིན་གྱི་ཡོད་སོང་ཙང་བློ་དེ་ལོག་པ་ཟེར་དེ་ཆགས་ཀྱི་རེད། བློ་དེ་ལོག་པ་ཟེར་དེ་ཆགས་འོང་དུས་སྒང་ལ་དེའི་གི་ལྡོག་ཕྱོགས་ཏག་ཏག་དེ་འཛིན་ཡོང་དུས་སྒང་ལ་ལྡོག་ཕྱོགས་ཏག་ཏག་དེ་འཛིན་པའི་འཛིན་པ་དེ་བློ་དོན་མཐུན་རྒྱབ་རྟེན་གྱི་ཚད་མ་ཡོད་པ་བློ་བདེན་པ་ཟེར་དེ་ཆགས་ཡོང་གི་རེད། བྱས་ཙང་བདེན་པ་ཟེར་དེ་ག་ཚོད་ཤུགས་ཆེན་པོ་ཆགས་འོང་དུས་སྒང་ལ་རྫུན་པ་དེ་ཁོ་ཉག་མི་བ་དང་ཨོ་དེ་ནས་རྫུན་པ་དེ་ཁོ་ག་རེ་ཡིན་ན་མིན་ན་ཁོ་ཕམ་འགྲོ་གི་རེད་བ། ཨོ་དེ་འདྲ་ཅིག་ཡིན་སོང་ཙང་བྱས་ཙང་དེ་སྡུག་བསྔལ་དང་དེ་ཚོ་གི་རྩ་བ་དངོས་གནས་དེ་བདག་འཛིན་ལ་ཐུག་གི་འདུག་ད་བདག་འཛིན་གྱི་ཁ་གཏད་དེ་བདག་མེད་རྟོགས་པའི་ཤེས་རབ་རེད་འདུག་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེས་པ་ལ་བདག་མེད་པ་ཟེར་ཡ་འདི་གི་རྣམ་གཞག་དེ་ཤེས་དགོས་ཀྱི་འདུག་ཟེར། འོ་ད་བདག་མེད་ཀྱི་རྣམ་གཞག་དེ་ཕྱིན་ཅི་མ་ལོག་པ་སྟོན་ཐུབ་ཉིད་བདག་ཅག་སྟོན་པ་ཉག་གཅིག་རེད། འོ་འདི་ཆ་ནས་ད་ཁོ་སྟོན་པ་བླ་ན་མེད་པ་ཟེར་ནས་མཚན་འདོགས་སྲོལ་དགོས་པའི་རྒྱུ་མཚན་འདི་འོ་དེ་འདྲ་ཅིག་རེད། ད་ཡང་ང་ཚོ་ཡང་ད་ཐམས་ཅད་མཁྱེན་པ་ཟེར་ནས་འོ་དེ་འདྲ་གི་ཡང་མཚན་གསོལ་དགོས་རེད། ཐམས་ཅད་མཁྱེན་པ་ཟེར། ད་ཐམས་ཅད་མཁྱེན་པ་ཟེར་དེ་སྒང་ལ་ཡ་ད་དེ་དཔེ་ཅིག་ཆོས་ཀྱི་རྣམ་གྲངས་ཅིག་ས་ཡི་རྡུལ་ཕྲན་གྲངས་མེད་པའམ་ད་སེམས་ཅན་འདྲ་མི་འདྲ་མང་པོ་ཡོད་པ་དེ་འདྲ་དང་ད་དེ་འདྲ་གི་ཅིག་རྣམ་གྲངས་འདྲ་བོ་མང་པོ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར་ནས་དེ་དེ་གི་ཆ་ནས་ཐམས་ཅད་མཁྱེན་པ་བཞག་གི་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། རྣམ་འགྲེལ་ལེའུ་2པ་ཁོ་རང་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་དེ་སྒང་ལ། འདི་ཡི་གསུམ་པོ་གྲངས་མཁྱེན་པ། ངེད་ལ་འགར་ཡང་ཉེར་མཁོ་མེད་གསུངས་འདུག་ཨ། སངས་རྒྱས་བཅོམ་ལྡན་འདས་ཀྱི་དོན་ལ་ཡང་གསུམ་པོ་གི་གྲངས་ཀ་ལ་སོགས་པ་དང་ད་ཅིག་རྡུལ་ཕྲན་གྱི་འགྲོ་སྟངས་དང་དེ་ཅིག་དེ་འདྲ་གི་གཟུགས་ཅན་ཆགས་སྟངས་དང་འཛམ་བུ་གླིང་ཆགས་སྟངས་ལ་སོགས་པ་དེ་ཚོ་ཚང་མ་དེ་ཇི་ལྟ་བ་བཞིན་དུ་མཁྱེན་མཁྱེན་གྱི་ཡོད། ཡིན་ན་དེའི་ཆ་ནས་ཐམས་ཅད་མཁྱེན་པ་འོ་དེ་འདྲ་གི་མཚན་དུ་དེའི་ཆ་ནས་གསོལ་གྱི་ཡོད་རེད་པས་ཟེར་ན་དེ་གསོལ་གྱི་ཡོད་མ་རེད། འོ་ནི་འདི་གང་འདི་ཡི་གསུམ་པོ་གྲངས་མཁྱེན་པ། ངེད་ལ་འགར་ཡང་ཉེར་མཁོ་མེད། བླང་དང་དོར་བྱའི་དེ་ཉིད་ནི། འོ། ཐབས་དང་བཅས་པ་རིག་མཛད་པ། བྱས་ཙང་བླང་དོར་གྱི་རྣམ་གཞག་མཁྱེན། འོ། བླང་དོར་ཟེར་དུས་སྒང་ལ་སྡུག་ཀུན་གཉིས་སྤང་བྱ་ཡིན་པ་དང་འགོག་ལམ་གཉིས་བླང་བྱ་ཡིན་པ། འོ་དེ་བདེན་བཞི་གི་གནས་སྟངས་ཇི་བཞིན་དུ་མཁྱེན་པའི་ཆ་ནས་ད་ཐམས་ཅད་མཁྱེན་པ་ཟེར་འོ་དེའི་ཆ་ནས་ཞུ་གི་ཡོད་རེད་གསུང་གི་ཡོད་རེད་དེ། འོ། ཐམས་ཅད་ག་རེ་ཟ། འོ་ནི་བླང་དང་དོར་བྱའི་དེ་ཉིད་ནི། འོ་དེ་ནི་གང་དེ་ཚད་མ་ཉིད་འདོད་ཀྱི། ག་རེ་ཟ། ད་དེའི་ཚིག་དེ་ཅིག་ཡག་པོ་ཞིག་འགྲུབ་མ་སོང་། འོ་དོ་དོན་དག་དེ་རེད། ད་དེ་མ་འོག་དེ་ལ་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ་བྱས་ཙང་། རིང་པོ་མཐོང་བ་མིན་ཡང་རུང་། ག་རེ་ཟ། ད་འདོད་པའི་དེ་ཉིད་མཐོང་བ་ཡིས། གལ་ཏེ་རིང་ཐུང་ཚད་ཡིན་ན། ཚུར་ཤོག་བྱ་རྒོད་བསྟེན་པར་གྱིས། ཐག་རིང་པོ་དེ་འདྲའི་མཐོང་ཡ་ལ་སོགས་པ་དང་ད་ཅིག་དེ་འདྲའི་རྡུལ་ཕྲན་གྱི་འགྲོ་སྟངས་འདྲ་མི་འདྲ་མཐོང་ཡ་འགྲོ། ཐག་རིང་པོ་གི་གནས་ཚུལ་དེ་ཚོ་མཐོང་ཡ་ལ་སོགས་པ་དེ་ཙམ་གྱི་ཐོག་ནས་ཐམས་ཅད་མཁྱེན་པ་ཟེར་དེ་དེ་འདྲའི་ཟེར་གྱི་ཡོད་རེད་པས། གལ་སྲིད་ཉི་མས་དེ་འདྲའི་གཅིག་གི་ཐོག་ནས་ཐམས་ཅད་མཁྱེན་པ་ཟེར་དགོས་ན་ཁྱེད་རང་ཚུར་ཤོག་ནས་བྱ་རྒོད་ སྟོན་པ་བསྟེན་ན་ཡང་འགྲིག་གི་ཡོད་རེད་ཟེར། ག་རེ་ཟེར་ང་ཚོ་བྱ་རྒོད་དུད་འགྲོ་བྱ་རྒོད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ཁོ་ཐག་རིང་པོ་གི་ཁོ་རང་གི་ས་ཆ་ལ་སོགས་པ་དེ་ཚོ་ཡང་ང་ཚོ་གི་མིག་ལས་ཀྱང་ཁོ་ཚོ་གི་དཔེ་ད་དབང་པོ་གི་དེ་ནས་དབང་ཤེས་ལྔ་པོ་དེ་ང་ཚོ་དང་དུད་འགྲོ་བྱས་ན་ཡང་དུད་འགྲོ་ཁ་ཤས་ལ་ཡང་ང་ཚོ་ལས་ཡང་ནུས་པ་ཆེ་ཡ་དེ་འདྲ་འདུག་བ། འོ་དེ་ཚོ་གི་དེ་ཐག་རིང་པོ་གི་གཟུགས་ཅན་འདྲ་མི་འདྲ་མཐོང་གི་ཡོད་རེད། འོ་དེ་ནི་ཐག་རིང་པོ་མཐོང་བའི་ཆ་ནས། ཁྱེད་རང་ཐམས་ཅད་མཁྱེན་པ་དང་སངས་རྒྱས་དང་ཅིག་སྟོན་པ་འདྲ་བོ་དེ་འདྲའི་ཅིག་གལ་ཆེན་པོ་འདྲ་བོ་བརྩི་གི་ཡོད་པ་ཡིན་ན། བྱ་རྒོད་ཁྱེད་རང་སྟོན་པ་བསྟེན་དང་འགྲིག་གི་འདུག་ཨ། ཡིན་ན་ཡང་བྱ་རྒོད་སྟོན་པ་བསྟེན་དང་ཡང་སྐད་དགོས་ཀྱི་མེད་ཀ། ཁོ་རང་གི་ཐག་རིང་པོ་མཐོང་བ་ཙམ་རེད་མ་གཏོགས་ང་ཚོ་ལ་ཕན་པའི་གི་བླང་དོར་གི་རྣམ་གཞག་ཕྱིན་ཅི་མ་ལོག་པ་སྟོན་ཐུབ་ཀྱི་ཡོད་མ་རེད། འོ་དེ། འོ་དེ་ཡིན། དེ་ཕྱིར་ཚེ་ཡི་ཡང་ན་སྐྱོབ། བདེན་པ་བཞི་ནི་སྟོན་མཛད་པའོ། དོན་དག་རྒྱུ་མཚན་དེ་རེད། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་རེད། གདུལ་བྱ་ལ་བླང་དོར་གྱི་རྣམ་གཞག་ཕྱིན་ཅི་མ་ལོག་པ་སྟོན་པའི་ཆ་ནས་ཨ་ནི་གདུལ་བྱ་ནི་སྡུག་བསྔལ་ལས་སྐྱོབ་པའི་སྐྱོབ་པ་རེད། ད་དེ་གཙོ་བོ་དེ་ཐབས་ལམ་ག་རེ་བསྟན་པའི་ཆ་ནས་སྐྱོབ་ཀྱི་ཡོད་རེད་ཟེར་ན། བདེན་པ་བཞི་ནི་སྟོན་མཛད་པའོ། བདེན་བཞིའི་གནས་སྟངས་ཇི་བཞིན་དུ་མཁྱེན། མཁྱེན་པ་ནང་བཞིན་དུ་གཞན་དག་ལ་བསྟན་པའི་ཆ་ནས་གཞན་དག་ཨ་ནི་སྡུག་བསྔལ་ལས་གྲོལ་ཐུབ་འོ་དེ་སྟོན་གྱི་ཡོད་རེད། འོ་བྱས་ཙང་དེ་སྟོན་པའི་ཆ་ནས་སྟོན་པ་བླ་ན་མེད་པ། དེའི་གནས་སྟངས་ཇི་བཞིན་དུ་མཁྱེན་པའི་ཆ་ནས་མཁྱེན་པ་བླ་ན་མེད་པའམ་ཐམས་ཅད་མཁྱེན་པ། གཙོ་བོ་དེ་དེའི་ཆ་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། མ་གཏོགས་འདྲ་མི་འདྲ་མང་པོ་ཅིག་མཁྱེན་པའི་ཆ་ནས་དེ་ནི་དེ་བདག་ཅག་གི་སྟོན་པ་ཅིག་འོ་དེ་ནི་ཧ་ཅང་གི་ཅིག་ག་རེ་ཟ། འོ་ཁོ་ཐམས་ཅད་མཁྱེན་པའི་གི་མཚན་གནས་དེ་དེའི་ཆ་ནས་རག་ཡོད་མ་རེད། འོ་དེ་ནི་དེ་ནི་རེད། དཔེར་ན་ང་ཚོ་དེ་རིང་སང་ཉིན་གི་ཅིག་གཟེངས་རྟགས་འདྲ་མི་འདྲ་དེ་འདྲ་རག་མཁན་ཡོད་རེད་བ། དཔེར་ན་ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་པ་ཡིན་ན་ད་གཙོ་ཆེ་ཤོས་དེ་ག་རེ་རེད། བྱམས་པ་དང་བརྩེ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ཡོད་པ། དེ་གི་འཛམ་བུ་གླིང་ལ་ཡང་ཞི་བདེ་དཔེ་རྒྱ་ཆེན་པོ་དེ་ནི་བསྐྲུན་ཡག་གི་དེ་ནི་ཕྱག་ལས་རྒྱ་ཆེན་པོ་གནང་ཐུབ་ཀྱི་ཡོད་སོང་། དེ་གི་ཆ་ནས་རྒྱལ་བ་རིན་པོ་ཆེ་ལ་ཞི་བདེ་གི་གཟེངས་རྟགས་དེ་ཕུལ་གྱི་ཡོད་རེད་མ་གཏོགས། ཡོན་ཏན་གཞན་དག་འདྲ་མི་འདྲ་མང་པོ་གི་ཅིག་བོད་ཡིག་བོད་སྐད་ཤེས་པའི་ཆ་ནས་ལ་སོགས་པ་དེ་ཙམ་གི་མ་རེད་བ། ཅིག་སྐད་རིགས་འདྲ་མི་འདྲ་ཤེས་པའི་ཆ་ནས་ཡང་མ་རེད། ཁོ་བླ་མའི་གོ་ས་ཡོད་པའི་ཆ་ནས་ཡང་མ་རེད། ཁོ་རྒྱལ་བ་རིན་པོ་ཆེ་ཡིན་པའི་ཆ་ནས་ཡང་དེ་ནི་གཟེངས་རྟགས་དེ་དེ་ནི་ཕུལ་ཡོད་མ་རེད་བ། ཁོ་ག་རེ་རེད། རྒྱབ་རྟེན་གྱི་བྱམས་བརྩེ་ལ་སོགས་པའི་ཉམས་ལེན་སྤུས་དག་པོ་ཡོད་པ་དང་། ཕྱག་ལེན་གྱི་ཐོག་ནས་ཡང་དཔེ་དེ་རིང་གི་ངོ་ནས་དྲ་འཛམ་བུ་གླིང་ལ་ཡང་འོ་དེ་འདྲ་གི་དཔེ་ཞི་བདེ་གི་ཕྱག་ལས་མང་པོ་ཅིག་འོ་དེ་འདྲ་རྩོམ་དེ་གི་ཆ་ནས་ཞི་བདེ་གི་དེད་དཔོན་ཆེན་པོ་ཟེར་ནས་འོ་དེ་འདྲ་གི་མཚན་གནས་དང་གཟེངས་རྟགས་དེ་ཕུལ་གི་ཡོད་རེད། ད་དེ་ནང་བཞིན་གྱི་འཛམ་བུ་གླིང་ལ་ཡང་དེ་འདྲ་གི་འོ་དེ་ནས་གཟེངས་རྟགས་འདྲ་མི་འདྲ་ཁོ་རང་ལ་ཡོན་ཏན་མང་པོ་ཡོད་པ་དེའི་ནང་ནས་འབུར་དུ་ཐོན་པའི་ཨ་ནི་ཡོན་ཏན་དེ་གི་ཆ་ནས་ཁོ་ལ་གཟེངས་རྟགས་དེ་དེ་ནི་ཕུལ་ཡོང་གི་འདུག་ཨོ་དེ་དང་གཅིག་པ་གཅིག་རྐྱང་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དེ་འདྲ་མི་འདྲ་ཐམས་ཅད་གཅིག་པའི་ཤེས་བྱའི་རྣམ་གྲངས་ཚང་མ་དེ་མཁྱེན་གྱི་ཡོད་པ་ཡིན་ན་དེ་གི་ཆ་ནས་ཐམས་ཅད་མཁྱེན་པ་ཟེར་ནས་ཞུ་གི་ཡོད་རེད་པས་ཟེར་ན་དེ་ཞུ་གི་ཡོད་མ་རེད། ཨོ་བདེན་བཞི་གི་གནས་སྟངས་ཇི་བཞིན་དུ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར། ཨོ་ད་དེ་གི་ཆ་དེ་བསམ་བློ་བཏང་ན་ང་རང་ཚོ་ལ་ཕན་ཐོགས་ཆེ་ཡ་ཡོད་རེད། ཨོ་ད་ག་ནང་བཞིན་གྱི་ང་རང་ཚོ་གི་ཨ་ནི་ད་ཅིག་བོད་པའི་བླ་མ་དེ་ཚོའི་ནང་ལོགས་ལ་ཡིན་ན་ཐམས་ཅད་མཁྱེན་པ་ཐམས་ཅད་མཁྱེན་པ་ཟེར་མཚན་གསོལ་ས་མང་པོ་ཡོད་རེད་བ། ཨོ་དེ་ཚོ་ལ་ཡིན་ན་ཡང་གཙོ་ཆེ་ཤོས་དེ་བླང་དོར་གྱི་རྣམ་གཞག་དགེ་སྡིག་དང་ལས་འབྲས་ཀྱི་རྣམ་གཞག་ཨོ་དེ་ནི་ཇི་བཞིན་དུ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར་གྱི་ཡོད་རེད་བསམ་པ་འདྲ་བོ་དེ་གི་ཆ་ནས་སོ་སོ་གི་དད་པ་དག་སྣང་དུ་སྦྱངས་ན་ཡག་ག་ཡོད་རེད། མ་གཏོགས་དེ་ནི་གཞན་དག་ཅིག་དཔེ་ཚང་མ་དེ་མཁྱེན་གྱི་རེད། ཐམས་ཅད་མཁྱེན་པ་ཟེར་དེ་བླ་མས་ཚང་མ་མཁྱེན་གྱི་རེད་ཟེར་ནས་ང་ཚོ་ཁས་ལེན་བྱེད་ཤོག་ད་ཡང་བར་རིག་བར་རིག་ཨོ་དེ་དེ་ཚེ་དེ་ཚེ་ཡང་ང་ཚོ་མངོན་སུམ་གྱི་གནོད་པ་དེ་འདྲ་ཡང་མང་པོ་ཡོང་གི་ཡོད་རེད་བ། ཨོ། ཁོ་ག་རེ་རེད་ཟེར་དུས་གང་ལྟར་དངོས་པོ་གནས་སྟངས་ཀྱི་ཆ་ནས་དེ་ནས་ཨོ་དེ་ནས་སངས་རྒྱས་ཡིན་པ་ཡིན་ན་ཡང་ཁོ་རྣམ་པ་དེ་ག་འདྲ་ཅིག་བསྟན་ཡོད་རེད་ཟེར་ཏེ་རྣམ་པ་དེ་ང་རང་ཚོ་གི་ཁམས་དང་མོས་པ་དང་མཐུན་པ་ཅིག་དང་ང་ཚོ་གི་ལས་དང་བསོད་ནམས་ཀྱི་འཇལ་ཐུབ་ཡ་ཅིག་དེ་དང་མཐུན་པ་ཅིག་གི་རྣམ་པ་ཅིག་འཛམ་བུ་གླིང་ལ་ཕེབས་ཡོད་སོང་ཙང་ཁོ་ཡང་ད་ཅིག་མཁྱེན་པའི་ཆ་དང་མ་མཁྱེན་པའི་ཆ་འོ་དེ་འདྲ་གི་ཡང་ཅིག་མང་པོ་ཅིག་དེ་འདྲ་ཡོང་བསྡད་ཡོད་རེད། དེ་ཡོང་གི་ཡོད་དུས་སྒང་ལ་ཡང་དང་པོ་དཔེ་སོ་སོ་གི་ཅིག་དཔེ་དག་སྣང་དང་པོ་ཅིག་འོ་དེ་ནས་དད་པ་དང་དག་སྣང་འོ་དེ་ནས་བྱས་ནས་དེ་ནས་ཚང་མ་དེ་མཁྱེན་གི་རེད། ཚང་མ་དེ་ཤེས་གི་རེད་ལབ། འོ་ད་དེ་ཡིན་དུས་སྒང་ལ་ཡང་དངོས་ཡོད་གནས་སྟངས་ཀྱི་ཐོག་ནས་དེ་འདྲ་གི་ཅིག་འོ་ག་རེ་ཟ་དེ་ནས་མཁྱེན་ད་ཅིག་འོ་དེ་ནས་མཁྱེན་གི་མེད་དུས་སྒང་ལ་ཡང་དེ་ནས་དེ་གི་ཐོག་ནས་ད་ཡང་ད་དེ་ཚེ་ང་ཚོ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱག་དགོས་དེ་དེ་ཚེ་དཀའ་ལས་སྤྲད་དགོས་རེད་བ། འོ་དེ་ལས་དང་པོ་ནི་ཁོ་ག་རེ་རེད་ཟེར་དུས་སྒང་བྱས་ཙང་ཅིག་ཤེས་བྱའི་རྣམ་གྲངས་འདྲ་མི་འདྲ་མང་པོ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར་ནས་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ག་རེ་རེད་ཟེར་དུས་སྒང་དངོས་གནས་དྲང་གནས་དཔེ་སོ་སོ་དཔེ་བདེན་བཞིའི་གནས་སྟངས་ཇི་བཞིན་དུ་མཁྱེན་པའི་ཆ་ནས་དང་། ད་བྱང་ཆུབ་ཀྱི་སེམས་དང་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཚོ་ཉམས་ལེན་ཇི་བཞིན་དུ་མཁྱེན་པའི་ཆ་ནས་ད་ཉམས་སུ་ལེན་ལུགས་ལེན་སྟངས་ཀྱི་རྣམ་གཞག་དེ་ འོ་དེ་ཟེར་ན་འགྲིག་གི་འདུག་ད་ཡིན་ན་ནང་པའི་གི་དེ་ནི་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཕྱིན་ཅི་མ་ལོག་པ་ཐམས་ཅད་མཁྱེན་གྱི་ཡོད་སོང་ཙང་དེའི་གི་ཆ་ནས་ཐམས་ཅད་མཁྱེན་པ་ཟེར་ནས་མཚན་གནས་དེ་གཙོ་བོ་དེ་ཆ་ནས་འོ་ཞུ་གི་ཡོད་རེད་བསམ་པ་འདྲ་བོ་ཅིག་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཡང་དེ་ནི་དཔེ་ཡག་པོ་ཡོད་རེད། མིང་ལ་འགྲེལ་བཤད་དེ་བརྒྱབ་པ་ཡིན་ན་ཡང་འོ་ད་དེ་ཁོ་ཡག་ག་ཡོད་རེད་བ། མ་གཏོགས་ཚང་མ་མཁྱེན་གྱི་ཡོད་རེད། ཚང་མ་མཁྱེན་གྱི་ཡོད་ན་འདི་འདྲ་གི་དེ་ནི་ཁ་པར་དེ་ནི་ཀུ་ཤུ་རྟགས་ཅན་ཅིག་བཟོ་ཤོག་ཟེར་ན། ཨ་ནི་སོ་སོ་གི་དེ་ནི་བླ་མ་དེ་དེ་བཟོ་ཤེས་ཀྱི་མེད་པ་ཡིན་ན་ད་དེ་ནི་མཁྱེན་གྱི་མི་འདུག་ཨ། ཐམས་ཅད་མཁྱེན་གྱི་མི་འདུག་ཚང་མ་མཁྱེན་གྱི་མི་འདུག་ཨ་ཟེར་ནས་ཕར་ཕྱོགས་དེ་ཨོ་དེ་ནི་ཁོ་མངོན་སུམ་གྱི་གནོད་པ་དེ་འདྲ་བསྟན་ཡོང་པ་ཡིན་ན་ད་ང་ཚོ་ག་རེ་བྱེད་དགོས་དེ་ནི། ད་ཁྱེད་རང་གི་ལས་དབང་གི་དེ་ནི་ཅིག་བཟོ་མ་ཐུབ་པ་འདྲ་བོ་ཁྱེད་རང་གི་ཨོ་ནི་འཇལ་ཐུབ་ཀྱི་མེད་རེད་མ་གཏོགས་དོན་ལ་བཟོ་ཤེས་དགོས་རེད་འདྲ་བོ་དེ་འདྲ་ལབ་དགོས་ན་ཁྱད་མཚར་འདྲ་བོ་འདུག་ཡ། འོ་ད་དེ་འདྲའི་འདྲ་བོ་ཡོང་དགོས་རེད་ད་དེ། ཡ་ད་དེ་འཕྲོས་དོན་འདྲ་བོ་བྱས་ནས་དེ་འདྲའི་ད་དེ་ཚོ་ཡང་ང་ཚོ་དངོས་གནས་བསམ་བློ་བཏང་དགོས་ཡ་འདྲ་བོ་རེད་བསམ་གི་འདུག་ད་ང་རང་འདྲ་བོ་ཡིན་ན་དེ་འདྲའི་གི་འོ་དེ་ཚོ་ཡང་གལ་ཆེན་པོ་འདྲ་བོ་མཐོང་གི་འདུག་བ་རེད་བ། ཡ་ད་དེ་འདྲ་ཅིག་ཡིན། ཡ། ད་ཅེས་དང་། ད་སྐྱབས་འགྲོ་སྐོར་དུ་དེ་ཅི། ཨ་ནི། དེ་དམ་པའི་ཅེས་དང་། ད་སྐྱབས་འགྲོ་བྱ་ཚུལ་ཡང་། ད་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་པའི་སྐབས་ལ་སྐྱབས་འགྲོ་ག་འདྲ་བྱེད་དགོས་ཀྱི་རེད་ཟེར་བ་ཡིན་ན། སྐྱབས་འགྲོ་བྱ་ཚུལ་ཡང་། ཡོན་ཏན་དང་ཁྱད་པར་སོགས་ཤེས་པའི་སྒོ་ནས་བྱ་དགོས་ལ། བྱས་ཙང་། ང་ཚོ་སྐྱབས་འགྲོ་བྱེད་པའི་སྐབས་ལ། ད་ག་ཚོད་ཅིག་སོ་སོ་དེ་ནི་སངས་རྒྱས་ཟེར་དེ་རྩ་བ་ཆེན་པོ་ཅིག་ཡོད་རེད། ཆོས་དཀོན་མཆོག་ཟེར་དེ་རྩ་བ་ཆེན་པོ། དགེ་འདུན་དཀོན་མཆོག་རྩ་བ་ཆེན་པོ་ཨོ་ཡོད་ས་རེད། དེ་ཙམ་གྱི་སྐྱབས་འགྲོ་བྱས་བཞག་པ་ཡིན་ན་ད་དཔེ་ཁྱོན་ནས་སོ་སོ་ཕར་ཕྱོགས་དེ་ཡོན་ཏན་གལ་ཁུ་ཞིག་མཐོང་བ་མ་རེད། ད་ག་ཚོད་ཨོ་ཁོ་ཚིག་ཙམ་གྱི་རྗེས་སུ་འབྲངས་ནས་ཁོ་དད་པ་བྱས་བཞག་རེད་བ། དད་པ་ཚིག་གི་རྗེས་འབྲང་འདྲ་བོ་ཅིག་མ་གཏོགས་ཁོ་དེ་ནི་བྱེད་དགོས་མ་རེད། ད་དེ་ལས་ག་རེ་རེད་ཟེར་དུས་གང་བྱས་ཙང་སངས་རྒྱས་ཡིན་ན་སངས་རྒྱས་ཀྱི་སྐུ་གསུང་ཐུགས་འཕྲིན་ལས་ཀྱི་ཡོན་ཏན་ག་རེ་ཡོད་མེད། དེ་ནི་ཆོས་ལ་ཡིན་ན་ཡོན་ཏན་ག་རེ་ཡོད་པ། ཨ་ནི་དགེ་འདུན་ལ་ཡིན་ན་ཡོན་ཏན་ག་རེ་ཡོད་མེད། འོ་དེ་འདྲའི་ཡོན་ཏན་དེ་ཚོ་ག་རེ་ཡོད་མེད་དེ་ཚོ་ཚང་མ་དེ་སོ་སོ་གི་ཤེས་པ་བྱས་ནས། ཨ་ནི་སྐྱབས་འགྲོ་བྱས་པ་ཡིན་ན་སོ་སོ་གི་སྐྱབས་འགྲོ་དེ་སྤུས་དག་པོ་ཅིག་ཡོང་གི་རེད་ལ། སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་དང་དེ་འདྲའི་འོ་དེ་མང་པོ་ཅིག་ཤེས་ཡོང་དུས་སྒང་ལ་སྐྱབས་འགྲོ་དེ་དཔེ་ཧ་ཅང་ཤུགས་ཆེན་པོ་ཆགས་ཀྱི་རེད་བ། འོ་དེ་ད་ག་ནང་བཞིན་གྱི་ཁྱད་པར་དེ་ཡང་སྐྱབས་ཡུལ་ཡིན་པ་དང་མ་ཡིན་པའི་ཁྱད་པར། དཀོན་མཆོག་གསུམ་ནང་ཕན་ཚུན་ལ་ཡང་ཁྱད་པར་ག་རེ་ག་རེ་ཡོད་པ་དང་། ད་ག་ནང་བཞིན་གྱི་ཅིག་ཕྱི་ནང་གི་སྐྱབས་ཡུལ་ཁྱད་པར་དང་། འོ་ད་དེ་ལ་སོགས་པའི་དེ་འདྲའི་མང་པོ་ཞིག་དེ་ཚང་མ་དེ་ཤེས་པའི་ཐོག་ནས་འོ་སོ་སོ་གི་དེ་ནས་སྐྱབས་འགྲོ་དེ་བྱས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་དོན་དམ་པའི་སྐྱབས་འགྲོ་དེ་སྐྱབས་འགྲོ་གི་ཕན་ཡོན་གསུངས་པ་ནང་བཞིན་གྱི་ཡ་སོ་སོ་ལ་སྐྱབས་འགྲོ་གི་ཕན་ཡོན་དེ་ཐོབ་ཀྱི་ཡོད་རེད་ལ། སོ་སོ་གི་གང་སྐྱབས་འགྲོ་དེ་ཡང་ཤེས་ནས་པས་སོ་སོ་གི་ཚང་མ་གནས་སྟངས་ཚང་མ་ཤེས་པའི་ཐོག་ནས་སྐྱབས་འགྲོ་སྤུས་དག་པོ་ཅིག་ཆགས་ཀྱི་ཡོད་རེད་བ། འགྱུར་བ་མེད་པའི་སྐྱབས་འགྲོ་ཟེར་བ་དེ་ཡོང་གི་ཡོད་རེད། མ་གཏོགས་ད་དེ་མ་ཡིན་པའི་ཅིག་དེ་ཅིག་འོ་དེ་ནི་ཚིག་རྗེས་འབྲང་ཙམ་དང་རྨོངས་དད་ཙམ་གྱི་ཐོག་ནས་སྐྱབས་འགྲོ་བྱས་པ་ཡིན་ན་ཕན་ཐོགས་རྩ་བ་ཉིད་ནས་མེད་རེད་ཞུ་གི་ཡོད་མ་རེད། འོ་ཡིན་ན་ཡང་དེ་འགྱུར་ཆོག་ཆོག་རེད། ཡང་ཁ་དཔེ་མཁས་པ་འདྲ་བོ་དང་འོ་ད་དེ་འདྲའི་ཅིག་གི་དེ་ནི་དེ་འདྲའི་ཡོད་མ་རེད་ད་ཡོད་མ་རེད་ད་ཟེར་དུས་སྒང་ལ་དེ་ནི་ད་དཔེ་ཁྱོན་ནས་སོ་སོ་གི་ལམ་སང་དད་པ་དང་ད་དེ་ཚོ་ཚང་མ་ལོག་ཆོག་ཆོག་འོ་དེ་འདྲ་རེད། ད་དེ་འདྲ་ཡིན་པ་དེ་གནའ་སྔ་མོ་དེ་ནི་དཔེ་འོ་དེ་ནི་རིག་གནས་གསར་བརྗེ་ཆེན་པོ་སྐབས་ཟེར་ན་མི་འདུག་ད། འོ་དེ་ནས་རྒྱ་མི་བོད་ལ་སླེབས་ནས་ད་ང་ཚོ་དཔེ་ཆོས་ཟེར་ཡ་དེ་དུག་རེད། དེ་རྩ་མེད་བཏང་དགོས་ཀྱི་རེད་ཟེར་ནས། ད་དེ་འདྲའི་བྱེད་འོང་དུས་སྒང་ལ་ཡ་ད། འོ་དེ་ང་ཚོ་ཡ་ང་ཚོ་མི་བོད་པའི་མི་མང་པོ་ཞིག་ཡ་དེ་ནས་གི་ཆོས་ལ་དཔེ་ཕར་ཕྱོགས་དེ་བཤད་པ་ནང་བཞིན་གྱི་དེ་ནི་སོ་སོ་ནམ་རྒྱུན་ནས་ཚད་མའི་ངེས་པ་རྙེད་པ་ཅིག་མེད་དུས་སྒང་ལ་བློ་ལོག་ནས་འོ་དེ་འདྲའི་གི་ཡང་ཅིག་འདྲ་མི་འདྲ་བྱེད་མཁན་ཡང་མང་པོ་བྱུང་ཡོད་རེད་བ། དེ་དེ་ཚོ་ཡང་གཙོ་བོ་དེ་ག་རེ་རེད་ཟེར། རང་རང་སོ་སོ་གི་དང་པོ་ནས་ཅིག་ངའི་ཕ་མེས་ནས་ང་ནང་པ་ཡིན་ཟེར། ངའི་ཕ་མ་ནང་པ་རེད་ཟེར། དེ་ཙམ་ཚིག་རྗེས་འབྲང་ཅིག་མ་ཎི་འདྲ་བོ་བཏོན། སྐྱབས་འགྲོ་འདྲ་བོ་ཅིག་དཀར་ཟ་སྐོར་ར་འདྲ་བོ་ཅིག་མཆོད་པ་འདྲ་བོ་ཕུལ། དེ་ཙམ་བྱས་ནས་བསྡད་བསྡད་འོང་དུས་སྒང་ལ་ད་དེ་གནས་སྟངས་དེ་ཇི་བཞིན་དུ་མ་ཤེས་དུས་སྒང་ལ་ཕར་ཕྱོགས་དེ་ཅིག་ཚིག་རྣོན་པོ་འདྲ་བོ་ཁ་ཤས་ཅིག་འདྲ་ཆགས་ཆགས་འདྲ་བོ་བཤད་འོང་དུས་སྒང་ལ་དེ་ནི་ལམ་སང་སོ་སོ་གི་དེ་ནི་ལོག་པ་ཙམ་མ་ཟད་པའི་དེའི་གི་ལྡོག་ཕྱོགས་ཏག་ཏག་དེ་བྱས་ནས་ད་ཆོས་ལ་ངོ་རྒོལ་བྱེད་ཡ་དང་ཆོས་དེ་ནི་པ་ཅིག་འོ་དེ་ནི་ག་རེ་ཟ་དམའ་འབེབས་བྱེད་ཡ་འདྲ་བོ་འོ་དེ་འདྲའི་ལས་ཀ་དེ་བརྩམས་འོང་དགོས་རེད་བ། ད་དངོས་གནས་དྲང་གནས་ཆོས་ལ་ཤེས་ནས་དད་པ་ཐོབ་བསྡད་མཁན་ད་དེ་ནི་ད་ག་ཚོད་མ་ཡིན་པ་གི་དེ་ནི་འོ་དགེ་བཤེས་དང་དེ་ནི་བླ་མ་དང་མཁན་པོ་དང་དེ་འདྲའི་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་དེ་འདྲའི་དེ་ཚོ་ད་དེ་ནི་དཔེ་རྒྱ་མི་གི་སྡུག་པོ་དེ་འདྲའི་བཏང་ནས་ཚེ་སྲོག་ལ་ཡ་དེ་འདྲའི་གི་འོ་དེ་ནི་དོར་སོང་པ་ཡིན་ན་སྐྱབས་འགྲོ་དང་ལས་འབྲས་དང་དེ་ཚོ་རྩ་བ་ཉིད་ནས་བདེན་པ་མ་རེད་ཟེར་ཡ་ཡོད་མ་རེད། དེ་བདེན་པ་རེད་ཟེར་ནས་མཐའ་གཅིག་ཏུ་འོ་དེ་ནི་ཁོ་ག་རེ་ཟ་རང་རང་སོ་སོ་གི་དེ་དང་དེ་ལ་དད་པ་མ་ལོག་པ་བྱས་ནས་མཐའ་གཅིག་ཏུ་ཡིད་ཆེས་བྱེད་མཁན་ག་ཚོད་འདུག་འོ་དེ་རེད། འོ་དེ། ད་ང་རང་ཚོ་དེ་ནས་དེ་ངས་དངོས་སུ་མཇལ་མྱོང་ཡག་གི་འོ་དེ་ནས་དགེ་བཤེས་འོ་དེ་ནས་ཡོད་རེད། འོ་ཁོང་གིས་བྱས་པ་ཡིན་ན། འོ་དེ་ང་ནི་ཁྱེད་རང་ཚོ་གི་ལབ་ནང་བཞིན་རེད། ང་མི་མང་མགོ་སྐོར་བཏང་ཡིན་གྱི་རེད། ང་མི་སྡུག་ཅག་རེད། ཡིན་ན་ཡང་ ཆོས་ཟེར་ཡ་དེ་ནི་དངོས་གནས་དྲང་གནས་དཔེ་ཁོ་ཕྱིན་ཅི་མ་ལོག་པ་བདེན་པ་ཅིག་རེད། དེ་ངས་རྫུན་མ་རེད། དེ་བདེན་པ་མ་རེད་ཟེར་ནས་རྩ་བ་ཉིད་ནས་འདི་ནས་ཞུ་ཕོད་གི་མེད། དེ་དོན་ལ་བདེན་པ་རེད། དོན་ལ་བདེན་པ་ཡིན་ན་ངས་བདེན་པ་མ་རེད་ལབ་པ་ཡིན་ན་དེ་ཕན་ཐོགས་ཡོད་མ་རེད། འོ་དེ་འདྲ་བྱས་འོང་དུས་ག་ལ་ཞྭ་མོ་ཉིས་བརྩེགས་བསྐོན། འོ་དེ་འདྲ་བྱས་ནས་པ་གདོང་ཡ་དང་ད་འཐབ་འཛིང་རག་ཡ་དེ་ཚོ་དཔེ་མང་པོ་དེ་འདྲ་བྱས་རེད་བ། འོ་དེ་འདྲ་ཡོད་རེད་ད། འོ་ད་དེ་དཔེ་ཁོ་ཆོས་ཁོ་གནས་སྟངས་ཇི་བཞིན་དུ་ཤེས་པ་ཡིན་ན་བྱས་ཙང་སོ་སོ་དེ་འདྲའི་དཀའ་ངལ་མྱོང་བའི་སྐབས་ཡིན་ན་ཡང་ཁོ་དེ་ལ་དེ་ནས་ལོག་ལྟ་ལ་སོགས་པ་སྐྱེ་ཤོར་གི་ཡོད་མ་རེད་དེ། འོ་ད་དེ་རེད། འོ་ད་དེ་ཚོ་ངེས་པར་དུ་གལ་ཆེན་པོ་རེད། ད་དེ་རེད། སྐྱབས་འགྲོ་བྱ་ཚུལ་ཡང་ཡོན་ཏན་དང་ཁྱད་པར་སོགས་ཤེས་པའི་སྒོ་ནས་སྐྱབས་འགྲོ་བྱ་དགོས་ལ། ད་དེའི་སྔོན་ལ་ག་རེ་དགོས་ཀྱི་ཡོད་རེད། དེའི་སྔོན་ལ་ཡང་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་བསམ་ཚུལ། འོ་དེ། ད་དེའི་སྔོན་ལ་ཡང་ག་རེ་རེད། ང་ཚོ་དལ་འབྱོར་རྙེད་དཀའ་དང་ཡང་འཆི་བ་མི་རྟག་པ། འོ་དེ་ཚོ་གི་སྐོར་ལ་ཡང་སོ་སོ་ངེས་པར་དུ་ཨ་ནི་ཅིག་སློབ་སྦྱོང་དང་ཉམས་ལེན་གང་འཚམ་ཅིག་ཡོད་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་པ་དེ་ཡང་རྗེ་བདག་ཉིད་ཆེན་པོ་གི་ལམ་རིམ་ཉམས་མགུར་ནང་ལ་ག་རེ་འདུག་ཟེར་དུས་སྒང་ལ་འདིའི་ནང་ལ་བསྟན་འདུག། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། བུམ་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། འོ་ད་དེ་གི་ཐོག་ནས་ག་རེ་རེད་ཟེར་དུས་སྒང་ལ། དལ་འབྱོར་དེ་ནས་རྙེད་དཀའ་བ་དོན་ཆེ་བ། འོ་ད་དེ་སྐོར་དུ་ཡོང་གི་འདུག། འདི་ནང་དལ་བ་དལ་བ་ཟེར་ཏེ་དལ་ཟེར་ཡ་དེ་ཁོམ་ལོང་ཡོད་པའི་དོན། དུས་ཚོད་ཡོད་པའི་དོན། འོ། ཁོམ། ང་ཚོ་ང་ཁོམ་པ་ཡོད་དུས་ཚོད་ཡོད་ཟེར་འོ་དེ་གི་དོན་དག་དེ་རེད། དལ་བའི་ལོག་ཕྱོགས་དེ་ག་རེ། མི་དལ་བ་མི་ཁོམ་པ་དེ་རེད། མི་ཁོམ་པ་དེ་ལ་ད་བརྒྱད་བཤད་དེ་འོ་ར་ནམ་རྒྱུན་ནས་མི་ཁོམ་པ་བརྒྱད། མི་ཁོམ་པ་བརྒྱད་དང་བྲལ་བས་ན་དལ་བ། དཔེར་ན་ང་རང་ཚོ་ད་ལྟའི་གནས་སྐབས་ལ་མི་ཁོམ་པ་བརྒྱད་དང་བྲལ་བའི་འོ་དེ་ནི་དལ་བའམ་ཁོམ་ལོང་ཡོད་པ་གི་དུས་ཚོད་ཡོད་པ་ཅིག་ཆགས་བསྡད་ཡོད་རེད། མ་གཏོགས་མི་ཁོམ་པ་བརྒྱད་པོ་གང་རུང་གཅིག་དང་ང་ཚོ་ལ་ལྡན་སོང་པ་ཡིན་ན་ཆོས་སྒྲུབ་པའི་ཁོ་དེ་ནི་དུས་ཚོད་ཡོད་མ་རེད། ཆོས་སྒྲུབ་པའི་ལོང་ཁོམ་མེད་པས་ན་མི་ཁོམ་པ་ཟེར་གྱི་འདུག། འོ་ད་ལྟའི་གནས་སྐབས་ལ་ད་ང་ཚོ་ལ་ཕྱི་ནང་གི་མཐུན་རྐྱེན་ཚང་མ་དེ་འཛོམས་གི་ཡོད་སོང་ཙང་ཁོ་ག་རེ་རེད། དལ་བ་ཟེར་དེ་ཚང་གི་ཡོད་རེད། འགལ་རྐྱེན་གྱི་ཆ་ནས་མི་ཁོམ་པ་བརྒྱད་དང་བྲལ་བས་ན་དལ་བ་ཟེར་དེ་ང་ཚོ་ལ་ཚང་གི་ཡོད་རེད། མཐུན་རྐྱེན་གྱི་ཆ་ནས་འབྱོར་པ་བཅུ་དང་བཅུ་ཚང་བའི་ཆ་ནས་འབྱོར་པ་བཅུ་ཚང་གི་རེད། འོ་དལ་འབྱོར། འོ་དེ། ད་དེ་འདྲའི་གི་དལ་འབྱོར་དཔེར་ན་མི་ལུས་ཙམ་ཐོབ་པ་ལ་ཡང་ཧ་ཅང་གི་དེའི་གི་རྒྱུ་དེ་ཧ་ཅང་གི་སྒྲུབ་ཁག་པོ་ག་རེ་རེད་ཟེར། ཚུལ་ཁྲིམས་རྣམ་པར་དག་པ་ཅིག་གི་གཞི་བཟུང་དགོས་ཀྱི་ཡོད་རེད། ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་ནས་མངོན་མཐོ་གི་མི་དང་ལྷ་གི་གོ་འཕང་ཐོབ་དགོས་གི། དེ་ཡིན་དུས་སྒང་ལ་ང་ཚོ་མི་ཡི་ལུས་རྟེན་ཅིག་ཐོབ་པ། མི་ཡི་ལུས་རྟེན་ཙམ་ཐོབ་པ་ལ་ཡང་འོ་རྒྱུ་སྤུས་དག་ཅིག་མ་བསྒྲུབས་པ་ཡིན་ན་མི་ཡི་ལུས་རྟེན་ཙམ་ཡང་ཐོབ་ཀྱི་ཡོད་མ་རེད། མི་ཡི་ནང་ནས་ཀྱང་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་ཟེར་ཡ་དེ་ནི་དེ་ལས་ཀྱང་ཧ་ཅང་གི་རྙེད་ཁག་པོ་ཅིག་ཡོང་གི་ཡོད་རེད། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་གྲོགས་བྱེད་པ་ཅིག་ལ་ལྟོས་ནས་ངེས་པར་དུ་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་སོང་ཙང་ད་ལྟ་ང་ཚོ་མཐོང་ཆོས་ལ་ཡོད་པའི་ད་ང་དང་ང་ཞེས་བྱ་བའི་མི་དེ་ཚོ་ལ་ཕར་ཅིག་ལྟ་བ་ཡིན་ན། ད་དངོས་གནས་དྲང་གནས་ཀྱི་དེ་འདྲ་གི་སོ་སོ་འོ་དལ་འབྱོར་གྱི་མི་ལུས་ཐོབ་ཡག་གི་རྒྱུ་གཙང་སྤུས་གཙང་སྒྲུབ་མཁན་ག་ཚོད་ཟིན་འདུག། འོ་དེ་ང་ཚོ་རང་རང་སོ་སོ་ལ་བརྟག་དཔྱད་བྱས་ན་ཧ་གོ་དགོས་རེད་བ། འོ་འདི་ཡིན་དུས་སྒང་ལ་ཡང་དེ་རྒྱུ་དེ་སྒྲུབ་ཁག་པོ་ཡིན་སོང་ཙང་དེའི་གི་འབྲས་བུ་དེ་ཡང་ཧ་ཅང་གི་ཁག་པོ་ཆགས་ཀྱི་ཡོད་རེད། འོ་ན་དེ་རེད། རྒྱུ་དེ་སྒྲུབ་ཁག་པོ་ཡིན་སོང་ཙང་འབྲས་བུ་དེ་ཧ་ཅང་གི་འོ་སྒྲུབ་ཁག་པོ་ཅིག་ཆགས་ཀྱི་ཡོད་རེད། ད་ཁོ་རྒྱུ་དེ་ཞེ་དྲག་སྒྲུབ་ཁག་པོ་ཅིག་མིན་ན་དེའི་འབྲས་བུ་དེ་ཡང་ཁོ་འབེལ་པོ་ཡོང་གི་རེད། དཔེར་ན་ང་ཚོ་མི་དང་དུད་འགྲོ་བྱས་པ་ཡིན་ན་ལ་ཁྱོན་ནས་བསྡུར་ས་ཡོད་མ་རེད། མི་ལ་ཡང་གྲངས་ཀ་ཡོད་རེད། དཔེར་ན་ང་ཚོ་འཛམ་བུ་གླིང་གི་མི་ཡིན་ན་གྲངས་ཀ་འདུག་ཨ། ད་འདི་ནས་སྐབས་ལ་འཛམ་བུ་གླིང་ལ་མི་ག་རེ་མི་དུང་ཕྱུར་70་ལྷག་ཙམ་ཡོད་རེད་ཟེར་ནས་ད་ཁོ་དེ་གྲངས་ཀ་ཏག་ཏག་ཅིག་ཐིག་གི་ཡོད་རེད་བ། གྲངས་ཀ་ཏག་ཏག་བརྩི་ཐུབ་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་ལ་ཡང་དུད་འགྲོ་ག་ཚོད་ཡོད་རེད་ཟེར་ན་གྲངས་ཀ་ཁྱོན་ནས་རྒྱབ་ཐུབ་ཀྱི་མ་རེད། ཨ་ལས། དུད་འགྲོ་ག་ཚོད་ཡོད་མེད་ཀྱི་གྲངས་ཀ་ཕར་ཙམ་ཞོག་དང་། འཛམ་བུ་གླིང་མ་ཚད་འདི་གི་དཔེར་ན་རྡ་རམ་ས་རྒྱ་རྒྱུ་དེ་ལ་ཡང་ཨ་ནི་དཔེར་ན་འབུ་སྲིན་གྲོག་མ། གྲོག་མ་ག་ཚོད་ཡོད་རེད་དེ་གྲངས་ཀ་ཅིག་རྒྱབ་དགོས་ན་གྲངས་ཀ་ཐིག་ཡ་ཁོ་རང་ཡོད་མ་རེད་པས་ཁྱོན་ནས། བྱས་ཙང་རྡ་རམ་ས་གི་གྲོག་མ་དེ་དང་འཛམ་བུ་གླིང་གི་མི་དེ་གཉིས་དེ་འདྲའི་གི་མང་ཉུང་ཤོར་ཡ་གི་རྒྱུ་མཚན་འདྲ་བོ་ག་རེ་ལ་ཐུག་གི་ཡོད་རེད་ལབ་པ་ཡིན་ན། བྱས་ཙང་ གྲོག་མ་སྐྱེ་བྱེད་ཀྱི་རྒྱུ་དེ་དང་མི་སྐྱེ་བྱེད་ཀྱི་རྒྱུ་དེ་གཉིས་ལ་ཡང་ཁྱད་པར་ཅིག་འགྲོ་གི་ཡོད་རེད། གྲོག་མ་སྐྱེ་བྱེད་ཀྱི་རྒྱུ་དེ་མི་སུ་དང་སུ་ཡིན་པ་ཡིན་ན་ཡང་ཁོ་སྒྲུབ་ཀྱི་ཡོད་རེད། ཞར་དང་ཞོར་གྱི་དེ་ནི་དཔེ་འབུམ་ཕྲག་མང་པོ་སྒྲུབ་བཞག་གི་ཡིན་ན་ཡང་མི་ལུས་ཐོབ་བྱེད་ཀྱི་རྒྱུ་དེ་སྒྲུབ་མཁན་དེ་ཉིན་མོ་སྐར་མ་ཙམ་མ་གཏོགས་ཡོད་མ་རེད། དེའི་ནང་ནས་ཀྱང་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་ཟེར་ཡ་དེ་སྒྲུབ་མཁན་དེ་ད་དེ་ལས་ཀྱང་ཧ་ཅང་གི་དཀོན་པོ་ཅིག་མ་གཏོགས་མེད་ཡོད་སོང་ཙང་། དེའི་གི་འབྲས་བུ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་ཟེར་ཡ་དེ་ཡང་ཧ་ཅང་གི་ཐོབ་ཁག་པོ་ཅིག་ཆགས་ཡོད་རེད། དཔེར་ན་འཛམ་བུ་གླིང་གི་མི་དུང་ཕྱུར་70་ལྷག་ཙམ་གི་ནང་ལོགས་ལ་ཡ་དལ་བ་བརྒྱད་དང་འབྱོར་པ་10་ཏག་ཏག་ཚང་དེ་ཉིད་ཀྱི་ད་མི་ག་ཚོད་ཡོད་རེད་ལབ་པ་ཡིན་ན། ད་དཔེ་ཁྱོན་ནས་དེའི་ནང་ལ་1%ཡང་ཟིན་གི་ཡོད་མ་རེད་དེ། འོ་དེ་དེ་འདྲ་ཅིག་རེད། བྱས་ཙང་འོ་དེ་ནས་ཡིན་སོང་ཙང་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར། འོ་དེ་འདྲ་གསུང་དགོས་ཡག་གི་རྒྱུ་མཚན་འདི་དེ་འདྲ་ཅིག་རེད། འོ་ང་རང་ཚོ་གི་འདི་ལུས་རྟེན་བཟང་པོ་འདི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་རེད། ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་རེད་ཟེར་ཏེ། དེ་ལས་ཀྱང་བཟང་བ་རེད། དེ་ལས་ཀྱང་ཡག་ག་རེད། བརྒྱ་འགྱུར་སྟོང་འགྱུར་གྱི་དེ་ལ་ཡང་འགྲན་ཐུབ་པ་ཡོད་མ་རེད། ད་ཡིད་བཞིན་གྱི་ནོར་བུ་མ་ལབ་ན་ང་རང་ཚོ་ཚང་མ་གི་ད་གོ་ཡ་དེ་ག་རེ་རེད། དལ་བའི་རྟེན་འདི་སྒོར་མོ་ལས་ཀྱང་ལྷག་སྒོར་མོ་ཟེར་ཡ་དེ་ད་དེ་རིང་སང་ཉིན་འཛམ་བུ་གླིང་ལ་གལ་ཆེ་ཤོས་བརྩི་དགོས་རེད་བ། འོ་དེ་ལས་ཀྱང་ང་ཚོ་ལུས་རྟེན་འདི་ལྷག་པ་རེད། དེ་ལྷག་པ་ཡིན་པའི་རྒྱུ་མཚན་དེ་ག་རེ་རེད། དེ་རྒྱུ་ལྷག་པ་རེད་མི་འདུག་ཨ། སྒོར་མོ་ག་རེ་ཡིན་ན་བྱེད་ཐུབ་ཀྱི་འདུག་ང་ཚོ་ལུས་རྟེན་དེ་ག་རེ་ཡིན་ན་དེ་ནི་ཅི་བྱེད་ཐུབ་ཀྱི་མི་འདུག་ཨ། འོ་དེ་རྩ་བ་ཉིད་ནས་མ་རེད། སྒོར་མོ་དེ་ང་ཚོ་མི་ཡི་ལུས་རྟེན་འདི་གི་ཐོག་ནས་བཟོ་གི་ཡོད་རེད་བ། གཅིག་དེ་རེད། ད་གཉིས་པ་དེ་ག་རེ་རེད་ཟེར་ཏེ་སྒོར་མོ་ལས་ཀྱང་ལྷག་ཟེར་དགོས་ཡག་རྒྱུ་མཚན་ག་རེ་རེད། རེད། སྒོར་མོ་དེ་ཡང་དཔེ་མི་སྲིད་ཉིད་ཀྱི་གལ་ཆེན་པོ་རེད། ང་རང་ཚོ་དངོས་གནས་དྲང་གནས་དཔེ་ཅིག་སྒོར་མོ་ཟེར་ཡ་དེ་མེད་མི་རུང་བ་ཅིག་དང་ང་རང་ཚོ་ལ་ཡང་འཚོ་བའི་མཐུན་རྐྱེན་གྱི་ཐོག་ལ་ད་དངོས་གནས་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་དེ་གི་ང་རང་ཚོ་མི་ཚེ་འདི་གི་ལྟོ་གོས་གི་དཔེ་ཅིག་སོ་སོ་ལ་ཡང་དཀའ་ངལ་ཡོད་པ་དེ་ཚོ་ཚང་མ་དེ་སེལ་ཐུབ་ཀྱི་ཡོད་རེད། དེ་སེལ་ཐུབ་ཀྱི་ཡོད་རེད། ད་ཡིན་ན་ཡང་འཇིག་རྟེན་ཕྱི་མ་ཕན་ཆོད་ལ་ཡང་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་སེལ་ཐུབ་ཀྱི་མ་རེད། འཇིག་རྟེན་ཕྱི་མ་ཕན་ཆོད་ཀྱི་དཀའ་ངལ་སེལ་བའི་དེ་ནས་ཅིག་ནུས་པ་སྒྲུབ་ཡ་དེ་ཁོ་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། ང་རང་ཚོ་ལུས་རྟེན་འདི་གི་ཐོག་ནས་ཚེ་འདི་ཡི་དོན་དག་ཡང་སྒྲུབ་ཐུབ་ཀྱི་རེད། རང་གི་དོན། གཞན་གྱི་དོན། ཚེ་འདི་ཡི་དོན། ཕྱི་མའི་དོན་ཚང་མ་དེ་སྒྲུབ་ཐུབ་ཀྱི་ཡོད་སོང་ཙང་། བྱས་ཙང་འོ་དེ་ནི་སྒོར་མོ་ལས་ཀྱང་ལྷག་པ་རེད་ཟེར་ནས་ཞུ་དགོས་ཡག་གི་རྒྱུ་མཚན་དེ་འོ་དེ་འདྲ་ཅིག་ལ་ཐུག་གི་ཡོད་རེད། འོ་དེ་རེད། འོ་དེ་རེད། དེ་ནི་ད། བྱས་ཙང་ཁ་སང་ང་ཚོ་ཨོ་རེད། ད་དེ་བདེན་བཞིའི་སྐོར་ལ་ང་ཚོ་ལུས་པོ་འདི་ཡང་ཕྱོགས་གཅིག་ནས་ང་ཚོ་སྐད་ཆ་བཤད་འོང་དུས་སྒང་ལ་ནང་ཆོས་ནང་ལོགས་ལ་ཡིན་ན། བྱས་ཙང་སྤང་བྱ་རེད། ཁོ་སྡུག་བསྔལ་བདེན་པ་རེད། ཁོ་སྤང་བྱ་རེད། མི་གཙང་བ་རེད། འོ་འདི་འདྲ་ཟེར་ནས་ཡང་ཕྱོགས་གཅིག་ནས་དེ་གཅིག་བཤད་འོང་རེད། ཡང་ཕྱོགས་གཅིག་ནས་ད་ལྟ་ཨ་ནི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་རེད་ཟེར་ནས་གཅིག་བཤད་འོང་དུས་སྒང་ལ་ད་དེ་འགལ་བ་འགྲོ་གི་མ་རེད་པས་ཟེར་བ་ཡིན། འོ་དེ་འགལ་བ་མི་འགྲོ་ཡ་དེ་བསམ་བློ་ག་རེ་གི་བཏང་དགོས་རེད་ཟེར་དུས་སྒང་ལ། བྱས་ཙང་ལུས་རྟེན་འདི་གི་ཁོ་རང་གི་ངོ་བོའི་ཆ་ནས་མི་རྟག་པ་རེད། སྡུག་བསྔལ་བ་རེད། མི་གཙང་བ་རེད། སྤང་བྱ་རེད། ངོ་བོ་གི་ཆ་ནས་ཁོ་རང་གི་རང་བཞིན་གྱི་ཆ་ནས་ད་ག་རང་དེ་རེད། ནང་ཆོས་ནང་ན་གང་གསུངས་པ་དེ་ཡང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཁོ་རང་གི་ངོ་བོའི་ཆ་ནས་གསུང་གི་ཡོད་རེད། སྡུག་བསྔལ་བདེན་པ་རེད། སྤང་བྱ་རེད། མི་རྟག་པ་རེད་ཟེར་ཡ་དེ་གཙོ་བོ་དེ་ངོ་བོའི་ཆ་ནས་གསུང་གི་ཡོད་རེད། ད་ལྟ་འདིའི་ནང་ལོགས་ལ་དལ་བའི་རྟེན་འདི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་རེད་ཟེར་ནས་དེ་གསུང་ཡ་དེ་གཙོ་བོ་དེ་ག་རེ་གི་ཆ་ནས་གསུང་གི་ཡོད་རེད་ཟེར། བྱེད་ལས་ཀྱི་ཆ་ནས་གསུང་གི་ཡོད་རེད། ནུས་པ་གི་ཆ་ནས་ཡང་ན་བྱེད་ལས་ཀྱི་ཆ་ནས་འོ་དེ་ནས་གསུང་གི་ཡོད་རེད། ད་དོན་དག་དེ་རེད། དེའི་ཕྱིར་ཡིན་སོང་ཙང་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་འདི་འདྲ་རྙེད་པ། བྱས་ཙང་འདི་འདྲའི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་འདི་འདྲའི་གཅིག་རྙེད་པ་ད་ད་རེས་ཙམ་རེད། དེ་ལ་ད་རེས་ཙམ་གསུངས་འདུག་བྱས་ཙང་ང་རང་ཚོ་གི་སྐུ་ཐོག་སྔ་མ་དེ་གི་དཀའ་ལས་མང་པོ་བརྒྱབ། ཚོགས་བསགས་སྒྲིབ་སྦྱང་མང་པོ་བྱས་ནས་ད་རེས་ཀྱི་ལུས་རྟེན་ཕུན་སུམ་ཚོགས་པ་འདི་འདྲ་ཅིག་ང་ཚོ་ལ་ཐོབ་བཅུག་ཡོད་རེད། ད་ད་འདི་འདི་གི་གཟབ་གཟབ་ཅིག་མ་བྱས་པ་ཡིན་ན། ཨོ་དེ་ནི་ཡར་དང་མར་གཉིས་བྱས་ན་མར་འགྲོ་ཡ་གི་ཨོ་རྒྱུ་དེ་མང་པོ་བསགས་བཞག་པ་ཡིན་ན་ད་དཔེ་བསགས། སྔ་མ་དེ་གི་དཀའ་ལས་རྒྱག་ཡ་ཚང་མ་དེ་ཁོ་དོན་མེད་བཟོ་བཞག་རེད་བ། ཨོ་དེ་ཡིན་དུས་ག་ལ་འདི་འདྲ་རྙེད་པ་ད་རེས་ཙམ། ཡང་བསྐྱར་ཡང་བསྐྱར་གི་དེ་འདྲའི་ལུས་རྟེན་ཕུན་སུམ་ཚོགས་པ་དེ་ག་དུས་ཡིན་ན་ལེན་ཆོག་ཆོག་འགྲོ་ཡོད་པ་ཡིན་ན་ད་འགྲིག་གི་རེད། ད་དེ་མ་རེད། ད་རེས་ཙམ་རེད། འོ་ན་ད་ད་ལྟ་ང་ཚོ་ཅིག་རྙེད་ཡོད་པ་དེ་ལུས་རྟེན་དེ་དེ་འོག་ཏུ་རྙེད་དཀའ། ཧ་ཅང་གི་རྙེད་ཁག་པོ་རེད། འོ་ན་ཁོ་གཅིག་རྟག་པ་བརྟན་པའི་རང་བཞིན་ཅན་འདྲ་བོ་དེ་འདྲ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། འཇིག་སླ་བོ་རེད། ལས་སླ་བོ་དང་། ད་དེ་ཁོ་ག་རེ་རེད་ཟེར་ཏེ་འཇིག་ཧ་ཅང་གི་ལས་སླ་བོ་རེད། ག་རེ་རེད་ཟེར་ཏེ་ང་ཚོ་འཆི་རྐྱེན་ཧ་ཅང་གི་མང་པོ་རེད། གསོན་རྐྱེན་ཧ་ཅང་གི་ཉུང་ཉུང་རེད། འཆི་བའི་འོ་དེ་ནི་རྐྱེན་མང་པོ། གསོན་རྐྱེན་ཉུང་ཉུང་རེད། གསོན་པའི་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་གྱི་ཡོད་སོང་ཙང་བྱས་ཙང་འོ་དེ་ཁོ་འཇིག་ལས་སླ་བོ་རེད། ག་འདྲ་རེད་ཟེར་ན་དཔེ་དེ་ནམ་མཁའི་གློག་ནང་བཞིན་རེད། དཔེར་ན་ང་ཚོ་ཆར་པ་དང་ཁ་ལ་མོ་ལ་འོ་སྤྲིན་པ་དང་དེ་འདྲ་འཁྲིགས་ནས་གློག་འཁྱུག་གི་འདུག་འོ་གློག་འཁྱུག་པ་ནང་བཞིན་སྐད་ཅིག་མ་གཅིག་སྐད་ཅིག་འོ་དེ་འདྲ་དེ་འདྲ་གི་འཇིག་པའི་རང་བཞིན་ཅན་ཅིག་རེད། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ནམ་མཁའི་གློག་དང་གཅིག་པ་རེད། ཚུལ་འདི་བསམ་ནས། འོ་དེ་འདྲའི་ཅིག་སོ་སོ་གི་བསམ་བློ་བཏང་བའི་ཐོག་ནས་ཚུལ་འདི་བསམ་ནས། འཇིག་རྟེན་བྱ་བ་ཀུན། བྱས་ཙང་ང་ཚོ་ཚེ་འདིའི་གི་བྱ་བཞག་མང་པོ་ཅིག་དེ་སྙིང་པོ་མེད་པ་ཅིག་རེད། སྙིང་པོ་མེད་པ་ཅིག་གི་ཐོག་ལ་ང་ཚོ་མགོ་འཁོར་ནས་དེའི་སྒང་ལ་ཡང་ཅིག་ཡང་བསྐྱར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 ་ཅིག་ལས་ནས་བསྡད་བསྡད་ཡོད་རེད། འོ་དེ་ནི། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། དཔེར་ན། ང་ཚོ་གྲོ་དང་ནས་དང་དེ་ཚོ་ཁོ་རང་གི་དེ་ག་རེ་ཟ་པགས་པ་དེ་དང་ནི་ཕར་བཏོན་ཚར་ནས་དེ་ནི་པགས་པ་དེ་ཕར་ཕྱོགས་ལ་སྤུངས་དོན་དེའི་ནང་ནས་འབྲུ་འདྲ་བོ་བཏོན་རྒྱུ་ཡོད་རེད་བསམ་ནས་དེ་ཡང་བསྐྱར་ཡང་བསྐྱར་དེ་ནི་ལྷགས་པ་ལ་ཤར་ནས་དེའི་ནང་ནས་འབྲུ་འདྲ་བོ་བཏོན་རྒྱུ་ཡོད་སྣང་ཤར་བསྡད་ན་དེའི་ནང་ལ་འབྲུ་བཏོན་ཡ་ཡོད་མ་རེད། འབྲུ་ཚང་མ་བཏོན་ཚར་བ། འོ་དེ་དེ་རླུང་ལ་འཕྱར་བ་དང་གཅིག་པ་རེད། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། འོ་དེ་འདྲ་ཅིག་བསམ་བློ་བཏང་བའི་ཐོག་ནས་སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ཉིན་དང་མཚན་དུས་རྟག་ཏུ་སོ་སོ་གི་མི་ལུས་ཐོབ་པའི་ཐོབ་གོ་ཆོད་པ་ཅིག་དང་མི་ཚེ་ལ་ཡ་ཅིག་སྙིང་པོ་ཡོད་པ་ཅིག་ངེས་པར་དུ་བྱེད་དགོས་དགོས་རེད། ད་དེ་བྱེད་ཡ་དང་གཙོ་བོ་གཙོ་ཆེ་ཤོས་སོ་སོ་ང་ཚོ་མི་གཞི་བཟང་པོ། བྱ་བ་བཟང་པོ། ལུས་ངག་གི་བྱ་སྤྱོད་བཟང་པོ་ཟེར་བ་དེའི་ཐོག་ནས་ཡོང་དགོས་དགོས་རེད་བ། ཞེས་གསུངས་པ་བཞིན་བསྒོམ། འོ་ད་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་དང་དེ་གི་རྗེ་བདག་ཉིད་ཆེན་པོ་གི་བྱང་ཆུབ་ལམ་རིམ་ཉམས་མགུར་གི་ནང་ལ་གསུངས་པའི་འདི་འོ་དེ་ནི་ཚིགས་བཅད་འདི་གི་ཐོག་ནས་ངེས་པར་དུ་སོ་སོ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་ཡང་གལ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་དུས་གང་ལ་ལས་རྒྱུ་འབྲས་ནི། འོ་དེ་རེད་ད། ད་ལས་འབྲས་ཟེར་ཡ་ད་ཧ་ཅང་གི་གལ་ཆེན་པོ་ཞིག་རེད། བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྦྱངས་པ་ཟེར་ནས་ལམ་རིམ་ཆེན་མོ་ཁོ་རང་ནང་ལོགས་ལ་ས་བཅད་དེ་འདྲའི་གལ་ཆེན་པོ་ཞིག་གསུངས་བཞག་རེད། འོ་དེ་རེད། ད་ལས་རྒྱུ་འབྲས་ནི་མདོ་བསྟན་བཅོས་མང་པོ་ལས། ད་མདོ་དང་བསྟན་བཅོས་མང་པོ་གི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད། ལས་མ་ག་རེ་ཟ་མ་བྱས་པ་དང་མི་འཕྲད། འོ་དེ་རེད། ལས་མ་བྱས་པ་དང་མི་འཕྲད། འོ་དེ་མདོ་བསྟན་བཅོས་མང་པོར་ཟེར་ཏེ་མང་པོར། ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བའོ། འོ་དེ་རེད་ད། སོ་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 གི་བྱ་བ་དེ་འདྲ་ཞིག་བྱས་མེད་པ་ཡིན་ན་ནི། དེ་གི་རྣམ་སྨིན་དེ་མྱོང་དགོས་ཡ་ཡོད་མ་རེད། སོ་སོ་ལས་ཀ་དེ་བྱས་མེད་ཡིན་སོང་ཙང་སོ་སོ་གི་དེ་གི་རྣམ་སྨིན་དེ་མྱོང་དགོས་ཡ་ཡོད་མ་རེད། བྱས་པ་ཆུད་མི་ཟ་ཟེར་དེ་གང་ད་གལ་སྲིད་ཉེས་དམིགས་ཀྱི་སོ་སོ་ཅིག་བྱ་བ་དེ་འདྲ་ཅིག་བྱས་ཚར་ཡིན་པ་ཡིན་ན་ནི། ད་གལ་སྲིད་ཉེས་དམིགས་སོ་སོ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་ལ་སོགས་པ་མ་བྱས་པ་ཡིན་ན། ནམ་ཞིག་གི་ཚེ་ན་དེ་གི་རྣམ་སྨིན་དེ་མྱོང་དགོས་དགོས་པ་རེད། ཡིན་ན་ཡང་རྣམ་སྨིན་དེ་ཚེ་འདི་ལ་མྱོང་བའི་ཁྱབ་པ་མི་འདུག་འཇིག་རྟེན་ཕྱི་མ་ཏག་ཏག་ལ་ཡང་མྱོང་བའི་ཁྱབ་པ་མི་འདུག་ཚེ་གསུམ་པ་ལ་ཡང་མྱོང་བའི་ཁྱབ་པ་མི་འདུག་ཁ་ཤས་ཁ་ཤས་ང་ཚོ་ད་ལྟ་ནས་བརྩིས་པའི་འོ་དེ་ནི་ཡང་མི་གཅིག་ཚེ་20། 100། 200། སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དེ་འདྲ་གི་རྗེས་ལ་ཡང་དཔེར་ན་མི་ཚེ་འདིའི་ནང་ལོགས་ལ་བསགས་པའི་ལས་མང་པོ་ཞིག་གི་རྣམ་སྨིན་དེ་འོ་དེ་འདྲ་གི་སྐྱེ་བ་འབུམ་ཕྲག་གི་རྗེས་ལ་ཡིན་ན་ཡང་རྣམ་སྨིན་དེ་མྱོང་ཡ་སྲིད་པ་རེད། འོ་གལ་ཏེ་འདི་མྱོང་ཟེར་ནས་འོ་དེ་ནི་ཁ་ཚོན་ཆོད་ཡ་དེ་ནི་ཡོད་མ་རེད། ཡིན་ན་ཡང་འོ་ནམ་ཞིག་གི་ཚེ་ན་སོ་སོ་གི་དེ་བཤགས་སྡོམ་མ་བྱས་ན་མྱོང་དགོས་དགོས་པ་རེད། འོ་དེ་བྱས་ནས་བྱས་པ་ཆུད་མི་ཟ་བ་ཟེར། འཕྲོ་བརླག་འགྲོ་གི་མ་རེད་ཟེར། ད་དོན་དག་ང་ཚོ་ཁ་སང་ནས་དཔེ་བཞག་ཡིན་པ། འོ་དེ་སོ་སོ་གི་དེ་ནས་དངུལ་འགྲོ་བོ་དེ་འདྲ་དེ་ཚེ་བསགས་ཡོད་པ་ཡིན་ན་དེ་ཁྱེར་འགྲོ་ནས་དངུལ་ཁང་ནང་ལ་བཅུག་བཞག་པ་ཡིན་ན། དེ་ནས་སོ་སོ་འཛིན་དུ་ཉར་ནས་བསྡད་བསྡད་པ་ཡིན་ན་དེ་ལ་སྐྱེད་ཀ་ཅིག་ཡང་ཐོབ་གི་རེད། དངུལ་དེ་འཕྲོ་བརླག་འགྲོ་གི་མ་རེད་བ། དེ་འོ་དེ་ནང་བཞིན་ཅིག་ཅིག་སོ་སོ་ལས་འདྲ་མི་འདྲ་བསགས་ཡ་དེ་སོ་སོ་སེམས་རྒྱུད་ཀྱི་སྒང་ལ་ཡང་ནུས་པའམ་བག་ཆགས་ཀྱི་ངོ་བོ་བཞག་འགྲོ་གི་རེད། ད་དེ་འོང་དེ་ག་ལ་སོ་སོ་དེ་ནས་ཅིག་དེ་ལ་བཤགས་སྡོམ་ལ་སོགས་པ་མ་བྱས་པ་ཡིན་ན་ཁོ་ད་ག་རང་བསྡད་བསྡད་འོང་། ནམ་ཞིག་གི་ཚེ་ན་རྐྱེན་དང་འཕྲད་འོང་དུས་སྒང་ལ་དེ་ནི་འབྲས་བུ་དེ་སྨིན་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྒང་བྱས་པ་ཆུད་མི་ཟ་བའོ་ཞེས་གསུངས་པ་སོགས་ལ། འོ་དེ་འདི་ལ་སློབ་སྦྱོང་དང་འབྲེལ། འོ་དེ་ཚོ་ལ་ཡང་སློབ་སྦྱོང་དང་འབྲེལ་ནས་ཉམས་ལེན་བྱས་ན་འདི་ཕྱི་དོན་དང་ལྡན་པར་འགྱུར་རོ། འོ་ད་དེ་འདྲའི་གི་ལས་རྒྱུ་འབྲས་ཀྱི་སྐོར་ལ་ཡང་སོ་སོ་གི་སློབ་སྦྱོང་བྱས། སློབ་སྦྱོང་དང་འབྲེལ་བའི་ཉམས་ལེན་བྱས་པ་ཡིན་ན་ད་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་དོན་དག་ཏུ་འགྲུབ་ཡོང་གི་རེད། འོ་ད་དེ་འདྲའི་ཅིག་གསུང་གོ། ད་དེ་ནས་ཡོང་དུས་སྒང་ལ་ཡང་ད་འདིའི་ཁ་ཐུག་ནས་ག་རེ་ཤེས་དགོས་འདུག་ཟེར་དུས་སྒང་ནམ་རྒྱུན་ནས་ངས་དེ་ཞུ་བསྡད་ཡོད། ནམ་རྒྱུན་ང་ཚོ་རྒྱུ་འབྲས་སྡེ་ཚན་གཅིག་རྒྱུ་འབྲས་བུ་རྒྱུ་དང་འབྲས་བུ་ཟེར་སྐད་ཆ་གཅིག་ཡོང་གི་ཡང་དེ་གི་ནང་ཚན་ལ་ལས་དང་འབྲས་བུ་ལས་དང་རྣམ་སྨིན་ཟེར་ཡ་འདུག་ལས་འབྲས་ཟེར་ཚུར་མཉམ་དུ་བྱུང་དུས་ག་ལ་དོན་དག་ལས་འབྲས་ཟེར་བ་རེད། ཡིན་ན་ཡང་ཡ་དེ་ག་ལས་དང་དེ་གི་རྣམ་སྨིན་དོན་དག་དེ་རེད། དེ་གཉིས་ཁོ་ཚིག་ཡོང་དུས་ག་ལས་འབྲས་ཟེར་དོན་དག་དེ་རེད། ལས་དང་དེ་གི་འབྲས་བུ་རྣམ་སྨིན་འོ་དེ་གི་སྐད་ཆ་དེ་བཤད་པ། ད་དེ་ལ་ཡང་ང་ཚོ་མཚན་ཉིད་པ་གི་འོ་དེ་འདྲ་གི་ཁོ་རིགས་ལམ་གི་ཐོག་ནས་ཡང་དེ་འདྲ་བྱས་པ་ཡིན་ན་དེ་ལ་ཁྱད་པར་ཁོ་ལས་འབྲས་དང་རྒྱུ་འབྲས་གཉིས་ལ་ཡང་ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན་དེ་ལ་ཡང་ང་ཚོ་ནམ་རྒྱུན་འོ་མུ་གསུམ་ཟེར་ནས་དེ་འདྲ་གི་རིགས་ལམ་གི་ཐོག་ནས་དེ་འདྲ་གི་ཡང་ལས་སླ་བོ་གི་ཐོག་ནས་ཁོ་ར་སྤྲོད་བྱེད་ཡ་འོ་དེ་འདྲ་གི་འགྲོ་སྟངས་ཅིག་ཡོད་རེད། ག་རེ་རེད་ཟེར་བ་ཡིན་ན་ལས་འབྲས་ལ་རྒྱུ་འབྲས་ཡིན་པས་ཁྱབ་ཀྱི་ཡོད་རེད། འོ་རྒྱུ་འབྲས་ལ་ལས་འབྲས་ཡིན་པས་ཁྱབ་ཀྱི་མ་རེད། དེ་ནི་ལས་འབྲས་དང་རྒྱུ་འབྲས་གཉིས་ཀ་ཡིན་པ་གཉིས་ཀ་མ་ཡིན་པ་འོ་དེ་འདྲ་གི་མུ་གསུམ་ཟེར་ཡ་ཡོད་རེད། དོན་དག་ག་རེ་རེད་ཟེར་དུས་སྒང་ལ། ད་ང་ཚོ་ཚང་མ་གི་ཐུན་མོང་གི་གོ་ཡ་འདྲ་བོ་ཅིག་བཤད་པ་ཡིན་ན། ལས་འབྲས་ཡིན་ན་རྒྱུ་འབྲས་ཡིན་དགོས་ཀྱི་རེད། དཔེར་ན་ཡང་དང་པོ་ངས་ང་ཚོ་དཔེ་ཞིག་གི་སྒོ་ནས་བཤད་པ་ཡིན་ན། བོད་པའི་མི་དང་མི་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། བོད་པའི་མི་དང་མི་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། འོ་ཁོ་བོད་པའི་མི་ཡིན་ན་མི་ཡིན་དགོས་རེད་བ་ཟེར། བྱས་ཙང་དེ་རེད། བོད་པའི་མི་ཡིན་ན་མི་ཡིན་དགོས་རེད། ཡིན་ན་ཡང་མི་ཡིན་ན་བོད་པའི་མི་ཡིན་དགོས་ཀྱི་མ་རེད། ག་རེ་རེད། རྒྱ་གར་གྱི་མི་དེ་མི་རེད། ཡིན་ན་བོད་པའི་མི་མ་རེད། མུ་གཅིག་རེད་མུ། འོ་དེ་མི་ཡིན་ལ་བོད་པའི་མི་མ་ཡིན་པ། རྒྱ་གར་གྱི་མི་དེ་མི་རེད། བོད་པའི་མི་མ་ཡིན་པ་རེད། ད་མི་ཡང་ཡིན་པ་བོད་པའི་མི་ཡང་ཡིན་པ་གཉིས་ཀ་ཡིན་པ་ག་རེ་རེད། དཔེར་ན་ང་ཆ་བཞག་ན། ང་དེ་མི་ཡང་རེད། བོད་པའི་མི་ཡང་རེད། གཉིས་ཀ་ཡིན་པ་རེད་སོང་། མི་དང་བོད་པའི་མི་གཉིས་ཀ་ཡིན་པ་རེད་སོང་། ད་མི་དང་བོད་པའི་མི་གཉིས་ཀ་མ་ཡིན་པ་ག་རེ་ཆགས་ཟིན། དཔེར་ན་འདི་ཅོག་ཙེ་དེ་ཆ་བཞག་ན། འདི་ཅོག་ཙེ་དེ་མི་ཡང་མ་རེད། བོད་པའི་མི་ཡང་མ་རེད། བྱས་ཙང་དེ་ལ་ཡང་མི་ཡིན་ལ་བོད་པའི་མི་མ་ཡིན་པ། མི་དང་བོད་པའི་མི་གཉིས་ཀ་ཡིན་པ། མི་དང་བོད་པའི་མི་གཉིས་ཀ་མ་ཡིན་པ་མུ་གསུམ་ཅིག་ཁྱད་པར་དེ་འདྲ་ཅིག་བརྩི་ཡ་འདུག་ཨ། འོ་དེ་ནང་བཞིན་གྱི་དེ་ནི་ལས་འབྲས་དང་རྒྱུ་འབྲས་གཉིས་པོ་དེ་ལ་དེ་ནང་བཞིན་ཁྱད་པར། ལས་འབྲས་ཟེར་ཡ་དེ་ཏོག་ཙམ་ཁྱབ་ཆུང་བ་ང་ཚོ་བོད་པའི་མི་ནང་བཞིན་དུ་བསམ་བློ་བཏང་། རྒྱུ་འབྲས་ཟེར་དུས་སྒང་ལ་ཁྱབ་ཆེ་བ་མི་ནང་བཞིན་དུ་བསམ་བློ་བཏང་། ད་དེ་གཉིས་ཁྱད་པར་ཞིག་དང་། ལས་འབྲས་ལ་རྒྱུ་འབྲས་ཡིན་དགོས་རེད། བོད་པའི་མི་ལ་མི་ཡིན་དགོས་རེད། བོད་པའི་མི་ཡིན་མཁན་མི་མ་ཡིན་མཁན་ཡོད་མ་རེད་བ། མེད་སོང་ཙང་དེ་ནང་བཞིན་ལས་འབྲས་ལ་རྒྱུ་འབྲས་ཡིན་དགོས་ཀྱི་རེད། ཡིན་ན་ཡང་རྒྱུ་འབྲས་ལ་ལས་འབྲས་ཡིན་དགོས་ཀྱི་མ་རེད། ག་རེ་རེད། དཔེར་ན་མེ་ལས་དུ་བ་འབྱུང་གི་ཡོད་རེད། དུ་བ་དེ་མེ་ལས་སྐྱེས་པ་རེད། དེ་ཡིན་ན་མེ་དང་དུ་བ་གཉིས་དེ་རྒྱུ་འབྲས་རེད། ཡིན་ན་མེ་དང་དུ་བ་གཉིས་པོ་དེ་ལས་འབྲས་ལས་རེད་ཟེར་གི་མ་རེད། ཁོ། མེ་ལ་བརྟེན་ནས་དུ་བ་འབྱུང་གི་ཡོད་རེད། མེ་དེ་དུ་བའི་འབྲས་བུ་རེད། ག་རེ་ཟ། དུ་བ་དེ་མེ་གི་འབྲས་བུ་རེད། མེ་དེ་དུ་བའི་རྒྱུ་རེད། ཁོ་གཉིས་རྒྱུ་འབྲས་རེད། ཡིན་ན་མེ་དེ་གཉིས་ལ་ལས་འབྲས་ཀྱི་སྐད་ཆ་དེ་བཤད་ཡ་ཡོད་མ་རེད། ཁོ་ལས་འབྲས་རེད་ཟེར་གི་མ་རེད། དེ་རྒྱུ་འབྲས་ཡིན་ལ་ལས་འབྲས་མ་ཡིན་པ་མེ་དེ་གཉིས། མེ་དང་དུ་བ་གཉིས་པོ་དེ་རྒྱུ་འབྲས་རེད། ཡིན་ན་ཡང་ལས་འབྲས་མ་རེད། ལས་འབྲས་ཟེར་ཡ་དེ་གང་ཟག་གི་རྒྱུ་དང་འབྲེལ་བ་འབྲེལ་དགོས། འོ་དེ་རེད་སོང་། ད་རྒྱུ་འབྲས་ཡིན་ལ་ལས་འབྲས་མ་ཡིན་པ་མེ་དང་དུ་བ་གཉིས་པོ་དེ་རྒྱུ་འབྲས་རེད། ཡིན་ན་ཡང་ལས་འབྲས་མ་རེད། ད་གི་རྒྱ་གར་གི་མི་དེ་མི་རེད། བོད་པའི་མི་མ་རེད་ལབ་པ་ནང་བཞིན། དུ་བ་དང་མེ་གཉིས་པོ་དེ་རྒྱུ་འབྲས་རེད། ལས་འབྲས་མ་རེད། ད་རྒྱུ་འབྲས་དང་ལས་འབྲས་གཉིས་ཀ་ཡིན་པ་ཅིག་ཡོད་རེད། ད་ག་རེ་རེད་ཟེར་བ་ཡིན་ན། དཔེར་ན་ད་ལྟ་ང་མི་ཅིག་མིའི་སྐྱེ་བ་ལེན་དོ། ད་ལྟ་འབྲས་བུ་ང་མི་གི་སྐྱེ་བ་དེ་དང་ཚེ་རབས་སྔ་མ་གི་དེ་ནི་མི་དེ་གི་བསགས་པའི་བསོད་ནམས་ཀྱི་ལས་གཉིས་པོ་དེ་ལས་དེ་གི་རྣམ་སྨིན་གྱི་འབྲས་བུ་རེད། དེ་ནས་བསམ་བློ་བཏང་ན་འགྲིག་གི་འདུག་དེ་མིན་ན་ད་ལྟ་ངས་ལས་དགེ་བ་དང་མི་དགེ་བ་མང་པོ་ཅིག་བསགས་པ་ལ་བརྟེན་ནས་མ་འོངས་པ་དེ་གི་རྣམ་སྨིན་དེ་ལ་འོ་དེ་ནས་བདེ་བ་དང་འོ་དེ་ནས་སྡུག་བསྔལ་མང་པོ་ཅིག་མྱོང་དགོས་རེད་བ། འོ་དེ་གཉིས་པོ་དེ་ག་རེ་རེད་ཟེར། ཁོ་ལས་འབྲས་ཡང་རེད། རྒྱུ་འབྲས་ཡང་རེད། འོ་ང་ཚོ་དཔེར་ན་རྐུན་མ་བརྒྱབ་པ་ལ་བརྟེན་ནས་དེ་གི་རྣམ་སྨིན་ལ་སྡུག་བསྔལ་འབྱུང་བ་ཡོད་རེད། འོ་དེ་མི་བསད་པ་ལ་བརྟེན་ནས་དེ་གི་རྣམ་སྨིན་ལ་སྡུག་བསྔལ་མྱོང་བ་ཡོད་རེད། ད་སྦྱིན་པ་བཏང་བ་ལ་བརྟེན་ནས་དེ་གི་རྣམ་སྨིན་ལ་ལོངས་སྤྱོད་འབྱུང་བ་ཡོད་རེད། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་དེ་གི་རྣམ་སྨིན་ལ་འོ་དེ་ནས་བདེ་འགྲོ་སྐྱེ་ཡ་ཡོད་རེད། དེ་ཚོ་ཚང་མ་ག་རེ་རེད། འོ་རྒྱུ་འབྲས་དང་ལས་འབྲས་གཉིས་ཀ་ཡིན་པ་དེ་རེད། ད་རྒྱུ་འབྲས་དང་ལས་འབྲས་གཉིས་ཀ་མ་ཡིན་པ་དེ་ད་ཁོ་ཅིག་རྟག་པའི་རིགས་དང་ད་དེ་ནས་ག་རེ་ཡིན་ན་ཅིག་བཞག་བཞག་ན་འགྲིག་གི་འདུག་བྱས་ཙང་ད་ངས་འདི་ཁྱད་པར་དུ་དེ་འདྲ་ཅིག་ར་སྤྲོད་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་རེད། བྱས་ཙང་ང་ཚོ་བར་རིག་བར་རིག་ཅིག་ནང་ཆོས་ངོ་སྤྲོད་བྱེད་མཁན་ཚོ་གི་དེ་རིང་སང་ཉིན་ག་རེ་ཟ་ཅིག་ཚན་རིག་དང་མཐུན་པ་དང་ད་ཅིག་མི་སྤྱི་ཡོངས་ཀྱི་གོ་ལས་སླ་བོ་བྱས་ནས་བཤད་དགོས་ཀྱི་རེད་ཟེར་ནས་མང་པོ་ཅིག་གིས་དེ་ནས་ལབ་འོང་དུས་སྒང་ལ་ད་འོ་ད་དེ་ཅིག་གོ་ལས་སླ་བོ་ཐོག་ནས་དེ་ནས་ཅིག་ཚང་མ་དེ་ཁོ་རྒྱུ་འབྲས་རང་ལ་སྦྱར་ནས་ཕར་བཤད་ས་འགྲོ། ད་རྒྱུ་འབྲས་རང་ལ་བཤད་ས་གི་རྒྱུ་དགེ་བ་ལ་བསྒྲུབས་ནས་དེའི་འབྲས་བུ་ལ་དེ་ནས་བདེ་བ་འབྱུང་གི་རེད། རྒྱུ་དགེ་བ་བསྒྲུབས་པ་ལ་དེ་ནས་མི་དགེ་བ་བསྒྲུབས་པ་ལ་དེའི་འབྲས་བུ་ལ་ཨ་ནི་དེ་ནས་སྡུག་བསྔལ་འབྱུང་གི་རེད་ཟེར་དེའི་སྐད་ཆ་དེ་མང་པོ་ཅིག་འོ་དེ་ནས་བཤད་འོང་དུས་སྒང་ལ་ཡ་ད། གཅིག་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ་དེ་ལ་ཡང་དཀའ་ངལ་ཅིག་སླེབས་ཡོད་རེད་ད། ད་དཀའ་ངལ་ཅིག་ག་རེ་རེད་ཟེར་དུས། དགེ་བའི་འབྲས་བུ་ལ་ཁྱོན་ནས་སྡུག་བསྔལ་ཁྱོན་ནས་ཡོང་བ་ཡོད་མ་རེད་ལབ་ཤོག་ད། དེ་ནི་ཁོ་ང་ཚོ་མཐོང་ཆོས་དང་ཡང་དེ་འགལ་འགྲོ་གི་རེད། འབྲས་བུ་ཙམ་ལ་ཡོད་རེད། དཔེར་ན་ང་ཚོ་སོ་སོ་ངོས་ནས་དྲང་ནས་ཅིག་སྦྱིན་པ་བཏང་བ་ལ་བརྟེན་ནས་ཡང་སོ་སོ་ལ་དཀའ་ངལ་ཡོང་ཡ་ཡོང་གི་ཡོད་རེད། ཨ་ནི་ཆོས་ཀྱི་ཐོག་ལ་སློབ་སྦྱོང་མང་པོ་བྱས་ནས་དེ་འདྲ་བྱས་ནས་ཨོ་དེ་ལ་ཡ་དེ་ནི་ཡང་སོ་སོ་ལ་ཅིག་དཀའ་ལས་མང་པོ་ཡོང་ཡ་དེ་འདྲ་ཡོང་གི་ཡོད་རེད། ཐ་ན་དེ་ནི་ཆོས་ལ་སློབ་སྦྱོང་དཔེ་ཤུགས་ཆེན་པོ་བྱས་ནས་དེ་ནི་ནད་པ་ཆགས་འགྲོ་ཡ་དེ་འདྲ་ད་དཔེ་ང་ཚོ་གདན་ས་ལ་ཡ་ད་དཔེ་དངོས་མཐོང་ལག་བཟང་གི་དེ་ནི་ཡོང་གི་ཡོད་རེད་དེ། བྱས་ཙང་དེ་ནང་བཞིན་ང་ཚོ་ཕྱག་འཚལ་བ་ལ་བརྟེན་ནས་དཀའ་ངལ་ཡོང་གི་འདུག་བ་དེ། ལུས་པོ་ལ་དཀའ་ངལ་ཡོང་གི་འདུག་བ་དེ། བྱས་ཙང་དེ་ཚོ་ཡ་ཁོ་དཀའ་ངལ་དང་སྡུག་བསྔལ་ཙམ་རེད་བ་ཡ། ངོ་བྱས་ཙང་འབྲས་བུ་ཙམ་ལ། ད་ག་ནང་བཞིན་གྱི་ང་ཚོ་དཔེར་ན་དེ་ནི་སྲོག་བཅད་པ་ལ་བརྟེན་ནས་ང་ཚོ་ལ་བདེ་བ་འབྱུང་བ་ཡོད་རེད། དཔེར་ན་སོ་སོ་ཤ་ལ་སྲེད་པ་ཡོད་དེ་ཉིད་དེ་འདྲའི་མི་གཅིག་ད་དཔེ་ཅིག་ཤ་ཟ་འདོད་ཅིག་ཨ་ནི། ཁོ་དེ་ནི་ཤ་ལ་སྲེད་པའི་དབང་གིས་སེམས་ཅན་བསད། སེམས་ཅན་བསད་ནས་ད་སོ་སོ་ཤ་ཟ་དེ་པགས་པ་ལ་ལོངས་སྤྱོད་དེ་འདྲ་ཅིག་དེ་ཤ་ཟ་བའི་སྐབས་དང་པགས་པ་གྱོན་པའི་སྐབས་ལ་དེ་ཁོ་བདེ་བ་ཡོང་གི་རེད་དེ། དེ་བདེ་བ་ཡོང་གི་མ་རེད་ཟེར་ནས་ད་ང་ཚོ་ལབ་ཐུབ་ཀྱི་མ་རེད་བ་དེ། བདེ་བ་མ་ཡོང་ན་དེ་བསད་ནས་ག་རེ་བྱེད། དེ་ཟ་ནས་ག་རེ་བྱེད་རེད་བ། འོ་དེ་འདྲ་ཡོང་གི་ཡོད། ཡིན་ན་དེ་སྲོག་བཅད་ནས་དེ་ལ་བརྟེན་ནས་བྱས་ཙང་ཁོ་ཤ་ཟ་བའི་སྐབས་ལ་ཡང་དེ་ནས་བདེ་བ་ཅིག་དང་དེ་འདྲ་ཡོང་ཡ་དེ་ཁོ་སྲོག་བཅད་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེའི་འབྲས་བུ་ཙམ་རེད་བ་ཡ། འོ་ད་ག་ནང་བཞིན་གྱི་ང་ཚོ་དཔེར་ན་མི་བསད་པ་ལ་བརྟེན་ནས་བཙོན་ཁང་ནང་འགྲོ་དགོས་ཀྱི་ཡོད་རེད། བཙོན་ཁང་ལ་འགྲོ་ནས་མུ་གེ་བཙོན་ཁང་ལ་འགྲོ་ཡ་དེ་ཡ་ཁོ་ད་མི་བསད་པའི་འབྲས་བུ་ཙམ་རེད། ཡིན་ན་ཡང་མི་བསད་པའི་ལས་དེ་ཡ་རྣམ་སྨིན་གྲུབ་རེད་པས་ཟེར་ན་རྣམ་སྨིན་གྲུབ་མ་རེད། བར་རིག་པར་ང་ཚོ་དེ་འདྲ་ཟེར་ཁོ་ལ་ད་རྣམ་སྨིན་འཁོར་རེད་ཟེར་གྱི་འདུག་འོ་དེ་འདྲ་ཡིན་ན་མི་བསད་པ་ལ་བརྟེན་ནས་ཁོ་བཙོན་ཁང་ནང་འགྲོ་དགོས་ཡ། ཉེན་རྟོག་པས་ཟིན་བཙོན་ཁང་ནང་འགྲོ། ཨ་ནི་མུ་གེ་ལ་ཁོ་རང་དེ་ནས་ད་སྒོར་མོ་གི་ཆད་པ་དང་ཁོ་རང་ལོ་མང་པོ་ལ་མུ་གེ་བསྡད། དེ་ནས་ཡར་ཡོང་དུས་གང་མི་བསད་པའི་ལས་ཀྱི་རྣམ་སྨིན་དེ་དག་འགྲོ་གི་ཡོད་རེད་པས། རྩ་བ་ཉིད་ནས་དག་གི་ཡོད་མ་རེད། ཁོ་རང་དེ་འགྲོ་ཡ་དེ་ཡང་མི་བསད་པའི་འབྲས་བུ་ཙམ་གྲུབ་འགྲོ་གི་རེད། འབྲས་བུ་ཙམ་མྱོང་གི་ཡོང་གི་རེད། ཡིན་ན་ཡང་དེ་མི་བསད་པའི་ལས་དེ་གི་རྣམ་སྨིན་དེ་མྱོང་གི་ཡོད་མ་རེད། རྣམ་སྨིན་དེ་སོ་སོ་སེམས་རྒྱུད་ཀྱི་སྒང་ལ་ནུས་པ་བག་ཆགས་ཏག་ཏག་བཞག་བཞག་ཡོད་རེད། ནམ་ཞིག་གི་ཚེ་ན་དེ་གི་སོ་སོ་གི་སེམས་རྒྱུད་ཀྱི་སྒང་གི་ལས་བསད་པའི་དེ་གི་ལས་ཀྱི་བག་ཆགས་ཀྱི་ནུས་པ་ཡོངས་སུ་སྨིན་ཡོང་དུས་སྒང་ལ་ལས་དེ་གི་རྣམ་པར་སྨིན་ཟེར་ཡ་དེ། འོ་དེ་མ་གཏོགས་ད་ག་ཚད་དེ་གི་འབྲས་བུ་ཙམ་གྲུབ་འོང་དུས་སྒང་ལ་ལས་དང་དེ་གི་རྣམ་སྨིན་ཟེར་ནས་དེ་གི་འགྲེལ་བཤད་དེ་རྒྱག་གི་ཡོད་མ་རེད་དེ། དོན་དག་དེ་རེད། ད་ག་ནང་བཞིན་གྱི་མི་དཔེར་ན་ང་ཚོ་རྐུན་མ་རྒྱབ་པ་ལ་བརྟེན་ནས་རྐུན་མ་ཅིག་རྒྱབ་ས་འགྲོ། སོ་སོར་སྒོར་མོ་མང་པོ་ཞིག་རྐུན་མ་རྒྱབ་ས་རག་པ་ཡིན་ན། རྒྱབ་ཀྱི་རག་པ་ཡིན་ན་ཕར་ཕྱོགས་དེ་སྦྱིན་བདག་དེ་ཡང་མ་དགོས་ན་ད་སོ་སོ་དེ་ལ་དེ་བེད་སྤྱོད་བཏང་ནས་ཅིག་ཅ་ལག་ཉོ། ད་ཅིག་བེད་སྤྱོད་ནས་ཁ་ལག་ཞིམ་པོ་ཟ། དེ་འདྲའི་སྐབས་ལ་རྐུན་མ་རྒྱབ་པ་དེ་ལ་བརྟེན་དེའི་འབྲས་བུ་ཙམ་རེད་བ་ཡ་དེ། སོ་སོ་དེ་ལ་ལོངས་སྤྱོད་ནས་བདེ་བ་བྱུང་བ་དེ་ཁོ་དེ་གི་འབྲས་བུ་ཙམ་རེད། འོ་ན་རྐུན་མ་རྒྱབ་པ་ལ་བརྟེན་དེ་གི་རྣམ་སྨིན་ལ་དེ་འབྲས་བུ་བདེ་བ་ཡོད་པར་ཐལ་ཟེར་ན། བྱས་ཙང་འོ་རེད། ད་འབྲས་བུ་བདེ་བ་ཡོད་རེད་པས་ཟེར་བ་ཡིན་ན་ད་དེ་ཡོད་རེད་ལབ་ཐུབ་གི་མ་རེད་བ། བྱས་ཙང་ང་ཚོ་ག་རེ་རེད་ཟེར་དུས་རྣམ་སྨིན་ངེས་པ་རེད་ཟེར་དུས་སྒང་ལ། བྱས་ཙང་རྣམ་སྨིན་དང་དེ་གི་འབྲས་བུ་ལ་བལྟས་ཚེ་ཁྱད་པར་ཕྱེ་ཤེས་དགོས་ཀྱི་འདུག་ཟེར། འོ་དེ་ནི་ཁྱད་པར་མ་ཤེས་ནས་དེ་ད་ག་ཙང་ཕྱོགས་གཅིག་ལ་ཡང་དེ་ནི་འགྲེལ་བཤད་རྒྱབ་བསྡད་པ་ཡིན་ན། འོ་དེ་འདྲ་གི་འགལ་བ་མང་པོ་ཞིག་སླེབས་ཀྱི་རེད། ཕྱོགས་གཅིག་ནི་དེ་རེད། ཕྱོགས་གཅིག་ནི་ག་རེ་རེད་ཟེར་དུས་སྒང་ལ་ཡང་ང་ཚོ་ལས་རྒྱུ་འབྲས་ཁས་ལེན་མཁན་ཅིག་འོ་དེ་འདྲ་ཅིག་གི་ཆ་ནས་ཡང་ཁ་ཤས་ཁ་ཤས་པས་མི་ཚེ་འདིའི་ནང་ལོགས་ལ་བླ་མ་དཀོན་མཆོག་བྱས་ནས་བསྡད་བསྡད་མཁན་དེ་ཚོ་ལ་ཧ་ཅང་གི་ཅིག་དེ་ཅིག་རྐྱེན་ངན་ཆག་སྒོ་མང་པོ་ཅིག་དང་འཕྲད་འགྲོ་གི་རེད། ཁ་ཤས་ཁ་ཤས་དེ་པས་མི་ཚེ་འདི་གི་ནང་ལོགས་ལ་འདྲ་མི་འདྲ་བྱས་པ་ཡིན་ན་ཡང་ཁོ་རང་པས་ཕུན་སུམ་ཚོགས་པོ་འདྲ་བོ་ཅིག་ནས་བསྡད་བསྡད་མཁན་དེ་འདྲ་ཡོང་གི་རེད། དེ་ནས་ཡོང་དུས་སྒང་ལ་ཡང་ཁ་ཤས་ཁ་ཤས་ད་ལས་འབྲས་ཟེར་ཡ་དེ་ད་ཡོད་ས་མ་རེད། ག་རེ་ཟེར་དུས་སྒང་ལ་ངས་མི་ཚེ་འདིའི་ནང་ལ་བླ་མ་དཀོན་མཆོག་དེ་འདྲ་བྱས་ན་ང་ལ་སྡུག་པོ་རྐྱང་རྐྱང་ཡོང་གི་འདུག་ཅི་ཅི་ཅི་མ་མ་གོ་གོ་གི་དེ་ནས་ཅིག་པས་མི་ཚེ་འདིའི་ནང་ལ་འདྲ་མི་འདྲ་གཡོ་སྒྱུ་ཁྲམ་གསུམ་གྱི་ལས་ཀ་འདྲ་མི་འདྲ་བྱས་པ་ཡིན་ན་ཁོ་ལ་སྡུག་པོ་ཁྱོན་ནས་ཡོང་བ་མི་འདུག་ཟེར། ལས་རྒྱུ་འབྲས་ཟེར་ཡ་དེ་བདེན་པ་ཡིན་ས་མ་རེད། དེ་འདྲའི་གི་སྐད་ཆ་བཤད་བསྡད་མཁན་མང་པོ་ཡོང་གི་རེད་དེ། ང་རང་ཡང་དེ་འདྲའི་མང་པོ་གོ་མྱོང་། འོ་དེ་འདྲ་ཡིན་དུས་སྒང་ལ་བྱས་ཙང་དེ་ལས་རྒྱུ་འབྲས་ཟེར་དུས་ཁོ་ལས་དང་དེའི་གི་རྣམ་སྨིན་ཟེར་དེ་གཉིས་ཀྱི་གནས་སྟངས་དེ་མ་ཤེས་དུས་ཡོང་དུས་སྒང་ལ་དེ་འདྲའི་གི་སྐུར་འདེབས་དེ་སླེབས་འོང་། ལོག་ལྟ་དང་སྐུར་འདེབས་དེ་སླེབས་འོང་གི་རེད་བ། མ་གཏོགས་ཚེ་འདི་ལ་བསགས་པ་ཡིན་ན་དེའི་གི་རྣམ་སྨིན་དེ་ཚེ་འདི་ལ་སྨིན་དགོས་པའི་ངེས་པ་ཡོད་མ་རེད། འོ་རྣམ་སྨིན་དེ། འོ་དེ་ནི་ཕར་ཕྱོགས་དེ་ཁོ་ལ་བཟང་པོ་ཡོང་ཡ་དེ་ཚེ་འདི་གི་ཁོ་རང་ག་རེ་ཟ་དེ་གཡོ་སྒྱུ་ཁྲམ་གསུམ་བྱས་པ་ལ་དེ་འདི་གི་ལས་ཀྱི་རྣམ་སྨིན་དེ་འབྱུང་གི་ཡོད་མ་རེད། སྐྱེ་བ་སྔ་མ་རྣམས་སུ་བསགས་པའི་བསོད་ནམས་ཀྱི་ལས་ཀྱི་རྣམ་སྨིན་དེ་ད་ལྟ་ཁོ་རང་ལ་དེ་ནི་སྨིན་ནས་ཁོ་རང་བཟང་པོ་ཡོང་གི་ཡོད་རེད། ད་ལྟ་ཁོ་རང་དེ་ནི་འདྲ་མི་འདྲ་གཡོ་སྒྱུ་ཁྲམ་གསུམ་བྱེད་ཡག་གི་ལས་ཀ་དེ་དེ་གི་རྣམ་སྨིན་མྱོང་ཡག་གི་དེ་ལས་ཀྱི་བག་ཆགས་འམ་ནུས་པ་དེ་སོ་སོའི་སེམས་རྒྱུད་ལ་ཏག་ཏག་ཉར་བསྡད་ཡོད་རེད། དེ་ནམ་ཞིག་གི་ཚེ་ན། དེ་ནི་མྱོང་གི་རེད། ཁྱེད་རང་གི་ཡིན་ན་མི་ཚེ་འདི་ལ་བླ་མ་དཀོན་མཆོག་བྱས་དངོས་གནས་དྲང་གནས་ཀྱི་དཔེ་སོ་སོ་གི་འོ་ལས་རྒྱུ་འབྲས་དཔང་པོ་བྱས་ནས་དེ་འདྲ་གི་ལས་ཀ་བྱས་ཡོད་པ་ཡིན་ན། དེ་ག་རེ་རེད་ཟེར་དུས་སྒང་ལ་ཨ་ནི་ཁྱེད་རང་གི་དེ་དོན་མེད་ཆུད་ཟོས་རྩ་བ་ཉིད་ནས་འགྲོ་གི་མ་རེད། ཁོང་ཁྲོ་ལ་སོགས་པས་མ་བཅོམ་པ་ཡིན་ན། ཏག་ཏག་ཅིག་ནམ་ཞིག་གི་ཚེ་ན་དེ་གི་རྣམ་སྨིན་གྱི་བདེ་བ་དེ་ཁྱེད་རང་ལ་ཏག་ཏག་ཅིག་འདི་ནས་མྱོང་ཡ་རག་གི་རེད། དེ་སེམས་ཁྲལ་དགོས་གི་མ་རེད། ལས་འབྲས་མི་བསླུ་བ་ཡིན་སོང་ཙང་ཁོ་ཏག་ཏག་ཅིག་ཁོ་མྱོང་ཡ་རག་གི་རེད། འོ་ད་དེ་འདྲའི་ཅིག་རེད། འོ་ད་དེ་གི་ཁྱད་པར་དེ་ངེས་པར་དུ་ཅིག་སོ་སོ་གི་ཤེས་པ་ཡིན་ན་ཡང་ཕན་ཐོགས་ཅིག་ཡོང་གི་ཡོད་རེད། ད་དེ་འདྲ་ཅིག་འོ་ད་དེ་ནས་ད་སང་ཉིན་རྗེས་མ་གི་གཟའ་འཁོར་ནས་ང་ཚོ་བརྗོད་གཞི་དངོས་གཞི་གི་སྒང་ལ་མར་དེ་ནས་སླེབས་འགྲོ་གི་འདུག་འདི་གཞན་ཡང་ལྟ་སྤྱོད་གཙང་མ་ཞིག་བྱ་ཚུལ་མདོར་བསྡུས་ན་ཟེར་ཏེ། ད་མི་བཟང་པོ་ཟེར་དེ་ཚོ་ཚང་མ་དེ་ད་སྔོན་འགྲོ་གི་སྐོར་དུ་དེ་ཡིན། ད་དངོས་གཞི་ང་ཚོ་མི་གཞི་བཟང་པོ་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ད་བསླབ་བྱ་གི་ནང་ནས་མར་འོ་དེ་འདྲ་བྱས་ནས་འགྲོ་གི་ཡིན། ད་དེ་རྗེས་མ་གི་དེ་ནང་ལ་འགྲོ་གི་ཡིན་སོང་ཙང་རྣམ་པ་ཚོ་འདི་དྲ་ཐོག་གི་རག་པ་ཡིན་ན་ཡང་དེ་ཚོ་དེ་ཚོ་ཀློག་པ་ཡིན་ན་དེ་ནས་རྗེས་མ་ཡང་ང་ཚོ་མཉམ་དུ་དེ་འདྲའི་སློབ་སྦྱོང་བྱེད་དུས་སྒང་ལ་ཡང་ཕན་ཐོགས་ཅིག་ཡོང་གི་རེད་བ། འོ་ད་དེ་འདྲ་ཅིག་ལགས་སོ།